གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ལ་མཉམ་ཞུགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146། བོད་ཟླ་བདུན་པའི་ཚེས་པ་26དང་། ཕྱི་ལོ་2019ལོའི་ཕྱི་ཟླ་9པའི་ཚེས་པ་25རེས་གཟའ་ལྷག་པ་རེད། ད་དེ་རིང་འདི་ག་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ནང་ལོགས་ལ་ཡ་སྐུ་མགྲོན་གཉིས་གདན་འདྲེན་ཞུས་པའི་ཐོག་ནས་ཀྱི། འཚོགས་ལ་ཉེ་བའི་བོད་གཞུང་གི་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་དང་འབྲེལ་བའི་ཐོག་ལ་ཡ་བགྲོ་གླེང་བྱས་ཡ་རེད། དེ་འདྲ་ཡིན་དུས་ད་དང་པོ་དེ་ལ་ཡ་བགྲོ་གླེང་ནང་ལོགས་ལ་ཡ་མཉམ་ཞུགས་གནང་མཁན་གྱི་སྐུ་མགྲོན་ངག་དབང་མཐར་ཕྱིན་ལགས་ངོ་སྤྲོད་ཞུས་པ་ཡིན་ན། ངག་དབང་མཐར་ཕྱིན་ལགས་ཐོག་མར་མ་སུ་རི་གི་སློབ་གྲྭ་གི་སློབ་སྦྱོང་ཆ་ཚང་ཚར་བའི་རྗེས་ལ་ཡ། རྒྱ་གར་གྱི་ཅན་དི་གར་མཐོ་སློབ་མཐར་ཕྱིན་པ་དང་། དེའི་རྗེས་ལ་ཡ་བོད་གཞུང་དཔལ་འབྱོར་ལས་ཁུངས་ནང་ལོགས་ལ་ཕྱག་ལས་གནང་། དེའི་རྗེས་ལ་ཡ་ཨ་མེ་རི་ཁའི་ནིའུ་ཡོག་དང་ནིའུ་ཇར་སི་གི་ནང་ལོགས་ནས་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ས་གནས་རྒྱུན་ལས་ཀྱི་དྲུང་ཆེ་གནང་། དེའི་རྗེས་ལ་ཡ་ནིའུ་ཡོག་ནིའུ་ཇར་སི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་གནང་བྱས། ད་ལྟ་ས་གནས་ཀྱི་ཚོགས་གཙོའི་ལས་འགན་འཁྱེར་བཞིན་པ་ཅིག་རེད་ཟེར་བྱས་ནས་ངོ་སྤྲོད་ཞུ་ཡ་ཡིན། ད་དེ་ནང་བཞིན་གྱི་བློ་དགའ་ལགས་ཆ་བཞག་པ་ཡིན་ན། ཁོ་རང་བོད་རང་བཙན་འཐབ་རྩོད་གནང་མཁན་གྱི་འཐབ་རྩོད་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཐོག་མའི་སྐབས་ལ་ཡ་ཁོ་རང་གི་མདོ་ཁམས་ཆུ་བཞི་སྒང་དྲུག་གི་ས་གནས་རྒྱུན་ལས་དང་། དེའི་རྗེས་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ས་གནས་རྒྱུན་ལས་གཅིག་བྱས། དེ་ནས་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ས་གནས་རྒྱུན་ལས་དང་། ད་ལྟའི་ཆ་ལ་ཡིན་ན་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ས་གནས་རྒྱུན་ལས་ཀྱི་ཐུགས་འགན་གནང་བཞིན་པ་ཅིག་རེད་ཟེར་བྱས་ནས་དེ་འདྲ་ཅིག་ངོ་སྤྲོད་ཞུ་ཡ་ཡིན། ད་ད་ལན་གྱི་བགྲོ་གླེང་འདིའི་གི་བརྗོད་གཞི་ནང་ལོགས་ལ་ཡ། དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་དང་འབྲེལ་བའི་གི་བརྗོད་གཞི་བཀའ་ཤག་དང་སྤྱི་འཐུས་གཉིས་ཀའི་གི་ཐུན་མོང་གི་གསལ་བསྒྲགས་གནང་བའི་གི་བརྗོད་གཞི་དེ་གཞིར་བཞག་གི་ཐོག་ལ་ཡ། བརྗོད་གཞི་དང་པོ་དེ་5དང་50གི་འཆར་སྣང་ཟེར་ཡ་དེ་རེད། བརྗོད་གཞི་གཉིས་པ་དེ། རྒྱལ་དབང་སྐུ་ཕྲེང་ན་རིམ་དང་བོད་མི་མང་གི་བར་གྱི་འབྲེལ་བ་ཟེར་ཡ་དེ་རེད། དེ་འདྲ་ཡིན་དུས་ད་དང་པོ་དེ་ལ་ཡ། ཚོགས་གཙོ་ངག་དབང་མཐར་ཕྱིན་ལགས་ལ་ཡ་ཞུ་ཡ་ལ་ཡ། བརྗོད་གཞི་དང་པོ་དེ་5དང་50གི་འཆར་སྣང་དང་འབྲེལ་བའི་ཐོག་ལ་ཡ། སྐར་མ་4ཙམ་ཞིག་གི་རིང་ལ་ཡ་འགྲེལ་བཤད་ཅིག་གནང་། ཐོག་མ་དེ་ལ་གནམ་འོག་གི་གསར་འགྱུར་གསན་གཟིགས་གནང་མཁན་གྱི་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ལྷག་པར་དུ་འདི་ང་ཚོ་གནམ་འོག་གི་གསར་འགྱུར་གཙོ་འཛིན་གནང་མཁན་བློ་དགའ་ལགས་ཀྱིས་འདུག་སེ་ང་ཚོ་ལ་གོ་སྐབས་བསྐྲུན་པ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་ད་ད་རིང་གི་བོད་མིའི་སྒྲིག་འཛུགས་ཀྱི་5དང་50གི་འཆར་སྣང་འདིའི་ཐད་ལ་ཨ་ནི་ཅིག་གི་ད་ཉེ་བའི་སླེབས་བསྡད་ཡོད་དུས་དང་ཞེ་དྲག་གི་གལ་ཆེན་པོ་རེད་ཅེས་ང་རང་ངོས་ནས་བསམ་བསྡད་ཀྱི་ཡོད། གང་ཡིན་ཟེར་ན། ཅིག་འཛམ་བུ་གླིང་གི་ཆབ་སྲིད་ཀྱི་ཁོར་ཡུག་འགྱུར་བ་ཤུགས་ཆེན་པོ་ཞིག་ཐེབས་ཀྱི་ཡོད་པ་དང་། བོད་ནང་གི་ཛ་དྲག་གནས་སྟངས་རེད། ད་ག་ནང་བཞིན་བཙན་བྱོལ་ནང་ལོགས་ལ་ཡང་མི་རབས་མང་པོ་ཅིག་གི་ད་མི་རབས་ཅིག་འགྱུར་བ་ཤུགས་ཆེན་པོ་ཐེབས་འགྲོ་གི་ཡོད་དུས་ག་ནི་ཅིག་དམིགས་བསལ་གྱི་ཛ་དྲག་ཚོགས་ཆེན་ཚུགས་དགོས་དེ་ཞེ་དྲག་གི་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ང་རང་ཚོའི་གི་ད་ཅིག་འཐབ་རྩོད་དེ་ད་ལྟ་བར་དུ་མུ་མཐུད་ནས་གནས་བསྡད་ཡོད་རེད། ད་ལྟ་ཡང་འཐབ་རྩོད་བྱེད་བཞིན་པ་རེད། ཡིན་ནའི་འཐབ་རྩོད་བྱེད་པའི་སྐབས་ལ་ཅིག་ང་རང་ཚོའི་གི་དམངས་གཙོའི་སྤྱི་ཚོགས་ནང་ལོགས་ལ་མི་མང་གི་དགོངས་འཆར་རེད། མི་མང་གི་བསམ་ཚུལ་རེད། ད་ནང་བཞིན་གྱི་མི་རབས་དང་དུས་རབས་ལ་དཔག་པའི་ཡང་ཅིག་མི་མང་དེ་ཚོའི་ནང་ལོགས་བསམ་བློ་ག་རེ་འདུག་འདིའི་སྒང་ལ་ཡང་དཔྱད་ཞིབ་བྱས་བྱས་ཡང་ཅིག་འཛིན་སྐྱོང་གནང་མཁན་དེ་ཞེ་དྲག་གལ་ཆེན་པོ་རེད་བསམ་གྱི་འདུག་སོང་ཙང་ཡང་ཅིག་ད་ད་ལྟའི་གི་5དང་50གི་འཆར་སྣང་གི་ཚོགས་སྡེ་འདི་ནང་ལོགས་ལ་དམིགས་བསལ་ཛ་དྲག་ཚོགས་ཆེན་ནང་ལོགས་ལ་ཡང་ཅིག་ང་རང་ཚོ་གི་ཕོ་མོ་དབྱེར་མེད་རེད་བ། ཨ་ནི་ཆོལ་ཁ་དང་ཆོས་ལུགས་དབྱེར་མེད་ཀྱི་ཐོག་ནས་རེད་བ། ད་ག་ནང་བཞིན་གྱི་ད་ཅིག་ལྟ་བ་ལངས་ཕྱོགས་ཡི་རང་བཙན་དབུ་མ་ད་བདེན་པའི་ཨུ་ཚུགས་ག་རེ་ཡིན་པ་ཡིན་ན་རེད་བ། ཚང་མ་ད་ཅིག་མཉམ་འཛོམས་ཀྱི་ཐོག་ནས་ང་རང་ཚོ་མ་འོངས་ཀྱི་བོད་ཀྱི་ཅིག་ག་ལབ་དགོས་ད་འཛིན་སྐྱོང་ཟེར་ན་འདྲ་འདུག་མ་འོངས་པ་གི་ང་ཚོའི་གི་ལངས་ཕྱོགས་རེད། མ་འོངས་པ་ང་རང་ཚོ་གི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་བཏང་ཡས་དེ་གའི་ཆེད་དུ་ག་འདྲས་བྱེད་དགོས་གྲོས་བསྡུར་ལྷུག་པོ་བྱེད་དེ་ཞེ་དྲག་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ལྷག་པར་དུ་ད་ཅིག་ང་རང་ཚོའི་གི་ད་ཛ་དྲག་གི་གནས་སྟངས་ཆགས་ཡོད་དུས་ག་ནས་ཨ་ནི་ང་རང་ཚོའི་བོད་རྒྱ་འབྲེལ་ལམ་འདི་རེད། ཡང་ཅིག་ང་རང་ཚོ་གི་ཅིག་ལངས་ཕྱོགས་འདིའི་ཐད་ནས་ཅིག་ཡང་ཅིག་ད་ལྟའི་གི་མི་རབས་ལ་ཡང་འགྱུར་བ་ཐེབས་བསྡད་པ་ཡིན་ན། ད་ལྟ་བར་དུ་དབུ་མའི་ལམ་གྱི་སྲིད་བྱུས་བཟུང་བ་ཡིན་ན་ཡང་མ་འོངས་པ་ལ་ཅིག་རང་བཙན་སྒང་ལ་འགྲོ་དགོས་འདུག་ཅེས་བྱས་ག་འདྲས་འདུག་ཡང་མི་མང་ལ་བསམ་ཚུལ་བསྡུ་རུབ་བྱས་བྱས་ཅིག་གོ་སྐབས་སྤྲད་ཡས་རེད། ད་ག་ནང་བཞིན་གྱི་ཨ་ནི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་བཏང་ཡས་རེད། ད་ག་ནང་བཞིན་གྱི་ད་ང་རང་ཚོ་བོད་པའི་མང་པོ་ཅིག་ནུབ་ཕྱོགས་ཁག་དང་ཅིག་འདི་གའི་ལ་གནས་ཏེ་ཁ་ཐོར་གནས་ཏེ་དེ་གའི་ལ་ཅིག་བོད་མིའི་སྒྲིག་འཛུགས་ངོས་ནས་སྙོབ་ཡས་རེད། ད་ག་ནང་བཞིན་བོད་ནང་ལོགས་ལ་ཅིག་ད་མི་རབས་ཤུགས་ཆེན་པོ་ཞིག་འགྱུར་བ་ཐེབས་འགྲོ་གི་རེད། མི་རབས་གཉིས་པ་དང་གསུམ་པ་ཆགས་བསྡད་ཀྱི་ཡོད་རེད། བོད་ནང་གི་གཞོན་སྐྱེས་ཚོ་ལ་ ཅིག་ང་རང་ཚོ་གི་འབྲེལ་ལམ་བཟོ་ཐུབ་ཡས་རེད། སོང་ཙང་འདི་གའི་ཚང་མ་བཏང་འོང་འདི་ག་ནས་དམིགས་བསལ་ཛ་དྲག་ཚོགས་ཆེན་ཚུགས། འདི་ནས་གྲོས་ཆོད་ཕབ། འདི་ནས་ང་ཚོ་ལས་འགུལ་སྤེལ་ཏེ་ཞེ་དྲག་གི་གལ་ཆེན་པོ་རེད་བསམ་གི། སྤྱིར་བཏང་ལོ་ལྔ་5 year plan ལབ་ཡས་འདི་ཅིག་རྒྱལ་ཁབ་སུ་འདྲ་བོ་ཅིག་ཡིན་ན་མང་ཆེ་བ་འདྲ་བོ་ཅིག་ལ་ཡོད་དེ་རེད། ཡིན་ནའི་ང་རང་ཚོ་ལྷག་པར་དུ་ང་རང་ཚོ་གི་བཙན་བྱོལ་གྱི་གཞུང་ཅིག་ཡིན་དུས་ང་ཚོའི་གི་གནས་སྟངས་དེ་ཛ་དྲག་པོ་ཅིག་ཡིན་དུས་5་གཅིག་པོ་མ་ཡིན་པར་50་གི་འཆར་གཞི་སྒྲིག་དགོས་དེ་ཞེ་དྲག་གི་གལ་ཆེན་པོ་རེད་བསམ་གི། སོང་ཙང་ད་ལྟའི་གི་5་དང་50་དེ་ཨ་ནི་དངོས་གནས་དཔལ་ལྡན་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་གཉིས་ནས་འདུག་སེ་གོ་སྒྲིག་གནང་ཡས་དང་མི་མང་གི་བསམ་འཆར་བསྡུ་རུབ་བྱས་ཏེ་དངོས་གནས་ཧང་སང་གི་གཟི་བརྗིད་ཆེན་པོ་ཞིག་དང་ཅིག་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ལགས། འདུག་སེ་ཡིན། ལགས་སོ། ཐུགས་རྗེ་གནང་། དེ་ནས་ད་ལྟ་བརྗོད་གཞི་དང་པོ་དེ་5་དང་50་གི་འཆར་སྣང་གི་སྐོར་ལ་རེད། དེའི་སྒང་ལ་ཡ་ཡང་སྐར་མ་4་ཙམ་ཅིག་གི་རིང་ལ་ཡ་བོད་རང་བཙན་གྱི་འཐབ་རྩོད་པ་བློ་དགའ་ལགས་ནས་འགྲེལ་བཤད་སྐར་མ་4་ཙམ་རེ་གནང་རོགས་གནང་། ལགས་སོ། ཐུགས་རྗེ་གནང་། ཐོག་མ་གནམ་འོག་གསར་འགྱུར་ཚན་པའི་གསན་གཟིགས་གནང་མཁན་མི་མང་ཡོངས་རྫོགས་པ་དང་། ད་ག་ནང་བཞིན་གྱི་ཨ་ནི་གནམ་འོག་གསར་འགྱུར་ཚན་པའི་གི་ཨ་ནི་གསར་འགོད་པ་ཟེར་ན་མི་འདུག་འགན་འཛིན་ཟེར་ན་མི་འདུག་ཨ་ནི་བློ་དགའ་ལགས། ཨ་ནི་རྣམ་པ་ཚོ་ཡོངས་རྫོགས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟ་ག་རེ་ཞུ་དགོས་རེད། ད་ལྟ་བཙན་བྱོལ་བོད་གཞུང་གི་5་དང་50་གི་འཆར་སྣང་གི་ད་ཚོགས་འདུ་ཞིག་ཚོགས་ཡོད་རེད། དེའི་སྐོར་ལ་ཡ་ཨ་ནི་སོ་སོ་ཡིན་ན་ད་ལྟ་དེ་ལ་ཡ་བསམ་ཚུལ་ཞིག་ད་ལྟ་ཚོགས་འདུ་མ་ཚོགས་སྔོན་ལ་ཡ་ད་ལྟ་5་དང་50་གི་འཆར་སྣང་དེའི་སྐོར་ལ་ཡ་སོ་སོ་ཨ་ནི་བསམ་ཚུལ་ཞིག་དེ་ནང་ལ་བཤད་རྒྱུ་རག་པ་དེ་ལ་ཡ་ཨ་ནི་གསར་འགོད་པ་བློ་དགའ་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ད་ལྟ་5་དང་50་ཟེར་དུས་ཙམ་པ་ད་ལྟ་ང་ཚོ་5་དང་50་ཟེར་དུས་ཙམ་པ་གཙོ་བོ་དེ་བོད་དོན་གྱི་འཐབ་རྩོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ལོ་ལྔ་གི་ནང་ལོགས་ང་ཚོ་བོད་མི་རིགས་ད་འཛམ་གླིང་འདིའི་སྒང་ལ་བོད་མི་རིགས་གནས་ག་འདྲ་ཞིག་གནས་དགོས་ཀྱི་རེད། གནས་ན་ང་ཚོ་ལུང་པ་ཤོར་མཁན་གྱི་མི་རེད་བ། དེ་ཡིན་དུས་ཙམ་པ་ལ་ད་གཙོ་བོ་དེ་ང་ཚོ་བོད་ལོག་དགོས་པ་རེད། དེ་ཡིན་ཙམ་པ་ད་དེ་ལོ་ལྔ་ལྷག་པ་ཡིན་ན་ལོ་ལྔ་གི་ནང་ལ་ང་ཚོ་ལས་འགུལ་འགན་ག་འདྲ་འཁྱེར་དགོས་ཀྱི་རེད། ཨ་ནི་ལོ་ལྔ་གི་ནང་ལོགས་ལ་བོད་དོན་བདེན་མཐའ་མ་གསལ་ནས་ཨ་ནི་ལོ་50་ལྷག་པ་ཡིན་ན་50་ནང་ལོགས་ང་ཚོ་མི་རིགས་འགན་ག་འདྲ་འཁྱེར་དགོས། འཆར་སྣང་དེ་ད་དེ་ཡིན་གྱི་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་དེ་སྐོར་ལ་ཡ་སོ་སོ་བསམ་ཚུལ་ཆ་བཞག་པ་ཡིན་ན་ཨ་ནི་ང་ཚོ་བཙན་བྱོལ་བོད་གཞུང་དེ་ད་ལྟ་རྡ་རམ་ས་ལ་ཡོད་རེད་དེ། ཡིན་ན་ཡང་བཙན་བྱོལ་ནང་གི་ད་ལྟ་མི་མང་ཆ་བཞག་པ་ན་ཕྱེད་ཀ་ཙམ་ཞིག་ད་འཛམ་གླིང་ག་ས་ག་ལ་གྲམ་ཚར་བ། དེ་ཙམ་པ་ད་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན། བཙན་བྱོལ་བོད་གཞུང་གི་ད་ཨ་ནི་ལོ་ལྔ་གི་རིང་ན་རེད། 50་ཡིན་ན་དེའི་ནང་ལོགས་ལ་ཡ་ཨ་ནི་ང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་དང་པོ་མི་རིགས་དེ་གནས་དང་མ་གནས་དེ་སྐད་དང་ཡི་གེ་ལ་རག་ལས་དུས་ཙམ་པ་ལ་ཡ་བོད་མི་རིགས་ཀྱི་སྐད་དང་ཡི་གེ་དེ་ཚོ་ཨ་ནི་ཕྱི་རྒྱལ་རྒྱལ་ཁབ་ལ་ཡོད་མཁན་རེད། བཙན་བྱོལ་ནང་རྒྱ་གར་ཡུལ་པ་གཅིག་པ་མ་ཡིན་པ་ཨ་ནི་ཕྱི་རྒྱལ་རྒྱལ་ཁབ་ནང་ལ་ཡོད་མཁན་གྱི་ཨ་ནི་བོད་རིགས་སྤུན་ཟླ་དེ་ཚོ་ལ་ཡ་ཨ་ནི་བོད་ཡིག་གི་སློབ་གྲྭ་བཙུགས་ཡ་ལ་སོགས་པ། འཛིན་གྲྭ་བཙུགས་ཡ་ལ་སོགས་པ། ལྷག་པར་དུ་ང་ཚོ་མི་རིགས་དེ་གནས་དགོས་ལ་མི་རིགས་དེ་གི་ལོ་རྒྱུས་དེ་དཔེ་གལ་ཆེན་པོ་ཡིན་དུས་ཙམ་པ་ལ་བོད་ཀྱི་རྒྱལ་རབས་ཆོས་འབྱུང་དེ་རེད་བ། མུ་མཐུད་ནས་ཨ་ནི་སློབ་གསོ་སྤྲད་དགོས་ཡ་དང་སློབ་སྦྱོང་གཏོང་དགོས་ཡ། ལྷག་པར་དུ་ཨ་ནི་བོད་ང་ཚོ་མི་མང་བརྒྱ་ཆ་99་དེ་བོད་ནང་ལ་བཞུགས་ཏེ་ཨ་ནི་བོད་མི་རིགས་ཀྱི་ད་བོད་ནང་ལ་ཡོད་མཁན་བོད་མི་དེ་ཚོ་གི་རྒྱ་ནག་གུང་ཁྲན་འོག་ལ་སྡུག་བསྔལ་དང་མནར་གཅོད་ག་འདྲ་མྱངས་དགོས་པ་རེད། ཨ་ནི་དེ་ཚོ་ལ་ཡ་ཨ་ནི་ང་ཚོ་གི་བར་སྦྱོར་ནས་ག་འདྲ་བྱེད་དགོས་ཀྱི་འདུག་རོགས་རམ་ག་འདྲ་འཚོལ་དགོས་ཀྱི་འདུག་འགན་ག་འདྲ་འཁྱེར་དགོས། ལས་འགུལ་ག་འདྲ་སྤེལ་དགོས་ཀྱི་འདུག་བསམ་ནས་ཨ་ནི་ང་ཚོ་5་དང་50་གི་ཚོགས་འདུ་དེ་ལ་འཆར་སྣང་དེ་ཤུགས་ཆེན་པོ་ཞིག་འགྲོ་ཐུབ་ན་བསམ། ང་སོ་སོ་ཟེར་ན་དེ་དྲན་གྱི་འདུག་གཅིག་དེ་རེད། གཉིས་པའི་ཆ་ལ་ཡ་ང་ཚོ་མི་རིགས་དེ་གནས་ཡ་ལ་གལ་ཆེ་ཤོས་ཤིག་ད་ལྟ་བཙན་བྱོལ་བོད་གཞུང་གི་ད་འདས་པའི་ལོ་རྒྱུས་ལ་ཆ་བཞག་པ་ཡིན་ན། ད་ལྟ་རྒྱ་བོད་ཞི་མོལ་དབུ་མའི་ལམ་ད་ལྟ་ཅིག་དབུ་མའི་ལམ་གི་ད་ལྟ་རྒྱ་ནག་མཉམ་དུ་སྐད་བཤད་བསྡད་ཞིག་འདུག་དེའི་སྐོར་ལ་ཡ་ངས་གལ་ཆེ་ཤོས་དེ་མི་རིགས་དེ་གནས་ཡ་ལ་མི་རིགས་དེ་བཙན་པོ་གནས་དགོས་ཀྱི་རེད་བ། མི་རིགས་ཤིག་གནས་ལོ་དེ་ཙམ་མི་རིགས་དེ་བཙན་པོ་གནས་དགོས་ཀྱི་རེད། བཙན་པོ་གནས་དགོས་ཀྱི་ཡིན་ན་བོད་དེ་འདས་པའི་ལོ་རྒྱུས་ཀྱི་ནང་ལོགས་ཡ་ད་ལོ་སྟོང་ཕྲག་གི་རིང་ལ་བཙན་པོ་མི་འདུག་ངས་ནས་ཚོད་དུས་རབས་འདི་མ་བྱུང་སྔོན་ནས་བོད་པ་དེ་ཡོད་བསྡད་པ་དེ་ཡིན་དུས་ཙམ་པ་འདི་བོད་པའི་མི་རིགས་དེ་དཔེར་ན་ལོ་སྟོང་ཕྲག་ག་ཚོད་ཅིག་གི་རིང་ལ་ཡ་བོད་མི་རིགས་ཀྱི་ལོ་རྒྱུས་དེ་ཨ་ནི་བོད་རང་བཙན་ཡིན་པ་དང་ཨ་ནི་རང་བཙན་ཡིན་པའི་རང་བཙན་གྱི་རྒྱལ་ཁབ་ཅིག་འཛམ་གླིང་སྒང་ལ་འདས་པའི་ལོ་རྒྱུས་ལ་གནས་པ་ནང་བཞིན་མ་འོངས་པ་ལ་གནས་དགོས་ཀྱི་ཡོད་དུས་ཙམ་པ་ལ་ང་ཚོ་གལ་ཆེ་ཤོས་དེ་ཨ་ནི་བཙན་བྱོལ་བོད་གཞུང་འགན་འཁྱེར་དགོས་ཀྱི་ཡོད་ན་འདྲ། ཨ་ནི་དེ་ནང་བཞིན་གྱི་ཨ་ནི་དེ་དགའ་ལྡན་ཕོ་བྲང་འགན་འཁྱེར་དགོས་ཀྱི་ཡོད་ན་འདྲ། སྤྱི་འཐུས་གྲོས་ཚོགས་ད་སུས་འགན་འཁྱེར་དགོས་ཀྱི་ཡོད་ན་རེད་བ། འདས་པའི་ལོ་རྒྱུས་ཀྱི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་སྒྲོམ་གཞི་འོག་ལ་བསྡད་ཀྱི་ཡིན་ཟེར་ནས། ད་ལྟ་ཡི་གེ་སྤྲད་མཁན་དེ་བཙན་བྱོལ་བོད་གཞུང་ཡིན་ས་རེད། དེ་ཡིན་ན་ཡང་ད་དེ་དེའི་འོག་ཏུ་རྒྱལ་བ་རིན་པོ་ཆེ་གི་མཚན་རྟགས་བཀོད་ནས་ད་སྤྲད་བཞག་འདུག་བ་རྒྱ་ནག་ང་ཚོ་བཙན་བྱོལ་ལོ་60་གི་རིང་ལ་ཡ་ད་ངས་ནི་གྲོས་ཟེར་ཏེ་ལོ་60་གི་ནང་ལོགས་ལ་ལོ་40་ཙམ་ཞིག་དབུ་མའི་ལམ་གྱི་ལས་འགུལ་སྤེལ་བ་རེད། དབུ་མའི་ལམ་གྱི་འཐབ་རྩོད་བྱས་ཡོད་ན་རེད། ཞུ་གཏུག་བརྒྱབ་ཡོད་ན་རེད། རྒྱབ་སྐྱོར་འཚོལ་ཡོད་ན་རེད། ག་འདྲ་བྱས་པ་རེད། ཡིན་ན་ལོ་60་གི་ནང་ལོགས་ལ་ཡ་ང་ཚོ་ག་བ་ལ་སླེབས་ཤག་ད་ལྟ་རྒྱ་ནག་ང་ཚོ་ལ་ཡ་ག་ཚོད་ཙམ་བྱེད་ཀྱི་འདུག་རེད་བ། དེ་ལ་ང་ཚོ་འདས་པའི་ལོ་རྒྱུས་ལ་ཡ་ཞིབ་འཇུག་ཞིག་བྱས། ང་ཚོ་ཤེས་ཤེས་ཞིག་བྱས་ནས་ལོ་60་གི་ནང་ལོགས་ང་ཚོ་མི་རིགས་ཀྱི་འཐབ་རྩོད་ག་བ་རེ་ཅིག་སླེབས་ཚར་འདུག་ད་ལྟ་ག་བ་སླེབས་འདུག་དེ་ལ་ཞིབ་འཇུག་བྱས་པའི་ཐོག་ནས་རེད་བ། མ་འོངས་པའི་གི་ང་ཚོ་ཁ་ཕྱོགས་དེ་ག་བ་འགྲོ་དགོས་འདུག་ངེས་པར་དུ་བསམ་བློ་གཏོང་དགོས་འདུག་དྲན་གྱི་འདུག་དེ་འདི་ཙམ་མ་ལ་ཡ་དཔེ་ཆ་བཞག་པ་ཡིན་ན། 1976ནས་དབུ་མའི་ལམ་འགོ་བཙུགས་རེད། རྒྱལ་བ་རིན་པོ་ཆེ་གིས་གསུངས་ཤོག་ཅེས་ཀྱི་དབུ་མའི་ལམ་ད་ལྟ་སི་ཊ་བ་གི་དེ་དབུ་མའི་ལམ་ད་ལྟ་དེ་སོ་སོ་ཡིན་ན་དངོས་གནས་དྲང་གནས་ལུས་ངག་ཡིད་གསུམ་གྱི་གུས་ཕྱག་ཡོད། རྒྱབ་སྐྱོར་ཡོད་རེད་བ། ཡིན་ན་ཡང་ད་ལྟའི་ཆར་གྱི་དབུ་མའི་ལམ་དེ་ག་བ་སླེབས་རེད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་སྒྲོམ་གཞི་འོག་ལ་བསྡད་ཀྱི་ཡིན་ཟེར་སླེབས་ཚར་བ་རེད་བ། ཡིན་ན་ཡང་ང་ཚོ་མི་རིགས་ལ་ཡ་ཁེ་ཕན་ག་ཚོད་རག་ཤག་རྒྱ་ནག་གུང་ཁྲན་གྱིས་ང་ཚོ་ལ་ཡ་ག་རེ་ཟེར་རོ། དེའི་རྒྱུ་རྐྱེན་དེ་ལ་བརྟེན་ནས་ང་ཚོ་ལ་ཡ་ཁེ་ཕན་ག་ཚོད་ཅིག་རག་ཤག་ང་ཚོ་ལ་ཡ་ཚིག་རྣམ་འགྱུར་ག་ཚོད་བསྟན་ཤག་དེ་ང་ཚོ་ཞིབ་འཇུག་བྱས་པའི་ཐོག་ནས་རེད་བ། ངེས་པར་དུ་གུང་ཁྲན་ཏང་ལ་ཡ་ཞིག་དང་རྒྱ་ནག་གུང་ཁྲན་ང་ཚོ་འཐབ་རྩོད་པ་ཞིག་མི་རིགས་གཅིག་གི་བདེ་བ་སྡུག་བསྔལ་རྩོད་མཁན་ཡིན་པའི་ཆ་ནས་རེད་བ། དགྲ་བོ་དེ་ངོ་ཤེས་པ་བྱེད་དགོས་པ་དེ་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་ང་ཚོ་དངོས་གནས་དགྲ་ངོ་ཤེས་ཀྱི་མེད་པའི་བཟོ་འདྲ་ཞིག་མི་འདུག་དགྲ་ཟེར་མཁན་དེ་གི་ད་དགྲ་དང་དགྲ་རེད། ཡིན་ན་དགྲ་ཟེར་མཁན་མི་དེ་ག་འདྲ་ཞིག་ཡིན་མིན། དཔེར་ན་དགྲ་ལ་དགྲ་འདྲ་མི་འདྲ་ཡོད་རེད་བ། དཔེ་ཆ་བཞག་ན་དགྲ་ཁ་ཤས་ཡང་སོ་སོ་ལ་བསམ་བློ་90%བཏང་པ་ཡིན་ན་ཕར་ཕྱོགས་ལ་10་བསམ་བློ་བཏང་མཁན་ཡོད་རེད་བ། ང་ཚོ་དགྲ་དེ་དེ་མ་རེད། ད་100%སོ་སོ་རང་བསམ་བློ་བཏང་མཁན་རེད་བ། བོད་མི་རིགས་ལ་བསམ་བློ་བཏང་གི་མ་རེད་ད། དེ་ཡིན་དུས་ཙམ་པ་ང་ཚོ་མ་འོངས་པའི་གི་འཐབ་རྩོད་དེ་ཁ་ཕྱོགས་དེ་ལོ་5 དང་50གི་ནང་ལོགས་ག་པར་ལོག་དགོས་ཀྱི་འདུག་རེད་བ། ཨ་ནི་གཉིས་པའི་ཆ་ལ་ཡང་ང་ཚོ་གི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་སྒྲོམ་གཞི་འོག་ལ་བསྡད་ཀྱི་ཡིན་ཟེར་ཡིག་ཆ་སྤྲད་བཞག་རྒྱུ་དེ་རྒྱལ་བ་རིན་པོ་ཆེ་དབུ་བཞུགས་ད་ལྟ་ཞལ་བཞུགས་པའི་ཁ་ཐུག་ལ་ཕྱིར་འཐེན་ཞིག་བྱེད་མ་ཐུབ་པ་ཡིན་ན། ང་ཚོ་5 དང་50ཟེར་ན་མི་འདུག་མ་འོངས་བོད་ཀྱི་བདེན་མཐའ་ཟེར་མཁན་དེ་ག་པ་ལ་སླེབས་ཀྱི་རེད། འཇིག་རྟེན་གྱི་དཔེ་ལ་འཚོ་རོགས་མི་ཤེས་ཤིག་གྲོང་པ་དེ་ལོས་ཞོག་ཞིང་ཁ་གཏོགས་མ་ཤེས་ན་ཞིང་ཁ་གཏོགས་མཁན་གྲོང་པ་མི་ལ་བལྟ་དགོས་རེད། ཧོང་ཀོང་ལ་མི་བལྟ་ས་ཡོད་རེད། ཐེ་ཝན་ལ་མི་བལྟ་ས་འདུག་བ། ད་ལྟ་དེ་ཙམ་ང་ཚོ་མ་འོངས་པའི་གི་ཁ་ཕྱོགས་དང་ག་པར་ལོག་དགོས་ཀྱི་འདུག་ད་ལྟ་ནས་གཟབ་གཟབ་ཅིག་མ་བྱས་པ་ཡིན་ན། 5 དང་50དེ་ད་5 དང་50གི་ནང་ལོགས་བོད་པ་ཟེར་མཁན་དེ་དེ་བསྡད་རྒྱུ་ཅིག་རེད་མ་གཏོགས་ཀྱང་མ་འོངས་པ་ལ་བོད་ཟེར་མཁན་དེ་རྩ་མེད་འགྲོ་ཡ་གི་ཉེན་ཁ་འདུག་བ། དེ་འདི་ཙམ་པ་དེ་ང་ཚོ་ངེས་པར་དུ་སྤྱི་འཐུས་གྲོས་ཚོགས་ནང་ལ་མི་མང་གི་བསམ་བློ་བཏང་ནས་རེད་བ། ང་ཚོ་དགྲ་བོ་དེ་ངོ་ཤེས་པའི་ཐོག་ང་ཚོ་མི་རིགས་ཀྱི་འཐབ་རྩོད་དེ་བྱེད་དགོས་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་མ་གཏོགས་བྱས་པས་ང་ཚོ་ག་རེ་ཟེར་དགོས་རེད་ད། ཕྱོགས་གཅིག་ནས་དམངས་གཙོ་རེད་ད་མ་འདྲ་བཤད་བསྡད་ཡོད་རེད། ཡིན་ན་ཡང་ཅིག་ཁ་ཤས་དེང་སང་རེ་གཉིས་དཀོན་མཆོག་ངས་སྤྱི་ཚོགས་འདི་ནང་མཐོང་དུས་ཙམ་མ། རྒྱ་ཟེར་དུས་ཙམ་མ་ལ་དཔེ་གཉེན་དུ་ཉེ་པོ་ར་ཞེ་པོ་ཅིག་བརྩི་བསྡད་མཁན་རིགས་ཅིག་འདུག་བ། བོད་པའི་ནང་ལོགས་ལ་ཡོང་གི་འདུག་དེ་ཚོ་དེ་ཚོ་ང་དཔེ་མི་སྲིད་པ་དཔེ་ཁྱད་མཚར་མཐོང་གི་འདུག་དེ་ཙམ་མ། དེ་ཅིག་གཉིས་པའི་ཆ་ལ་5 དང་50གི་འཆར་སྣང་གི་ནང་ལོགས་ད་རེས་ཀྱི་ཚོགས་ཆེན་དེ་ལ་ངེད་ཀྱི་ཁ་ཚོན་ལ་ཞུ་ཡིན། ད་རེས་ལ་དམིགས་བསལ་གྱི་ཞུ་ཡ་ལ་གཙོ་བོ་གཅིག་ང་ཚོ་གལ་ཆེ་ཤོས་འདི་བྱེད་དགོས་འདུག་བསམ་འདུག 5 དང་50གི་ནང་ལོགས་ལ། ག་ཟེར་ན་ད་ལྟ་ཚོགས་འདུ་གི་ནང་ལོགས་ལ་ཡང་སྔོན་མ་ཡིན་ན་དབུ་མའི་ལམ་ལ་འགྲོ་སོང་ཆེན་པོ་ཞེ་པོ་ཞིག་བཙན་བྱོལ་གཞུང་བོད་གཞུང་གིས་བཏང་ནས་དབུ་མའི་ལམ་གྱི་ཟབ་སྦྱོང་སྤྲད་དེ་བོད་མི་མང་ལ། དེའི་པེ་ཤག་དེ་གིས་ད་ལྟ་མ་འོངས་པ་ལ་ཡང་ང་ཚོ་ག་རེ་སྤྲད་དགོས་ཚུལ་མི་མང་ལ་ཡང་ག་རེ་ཟེར་ང་ཚོ་གི་རྒྱལ་རབས་ལོ་རྒྱུས་གོ་རྟོགས་སྤེལ་ཡ་དང་། བོད་ཟེར་མཁན་དེ་ག་འདྲ་ཞིག་ཡིན་པ། བོད་འབྱུང་ཁུངས་ག་འདྲ་ཡིན་པ་རེད་བ། བོད་ཀྱི་ལོ་རྒྱུས་བེད་སྤྱོད་ཞིབ་འཇུག་བྱེད་ཡ་ལ་ཨ་ནི་མི་མང་རེད། སློབ་གྲྭ་རེད། བོད་ཀྱི་རྒྱལ་རབས་ཆོས་འབྱུང་དེ་ཚོ་སློབ་གསོ་སྤྲད་ཡ་གཅིག་གཉིས་པའི་ཆ་ལ་ཡ་བཙན་བྱོལ་ནང་ལོགས་ལ་ཡ་ངས་གི་ད་ང་རང་གི་མཐོང་ཚུལ་རེད། ད་ཡིན་ན་ཡིན་མིན་མི་ཤེས། རྒྱ་ནག་གུང་ཁྲན་གྱི་མི་མང་པོ་ཞིག་ང་ཚོ་སྤྱི་ཚོགས་སླེབས་མེད་འགྲོ་སོང་ང་དོགས་པ་དེ་ཆེན་པོ་འདུག་དེ་འདི་ཙམ་མ་བཙན་བྱོལ་གཞུང་དང་སྤྱི་འཐུས་ལྷན་ཚོགས་སུ་ཡིན་ན་འགྲོ་སོང་མང་པོ་ཞིག་བཏང་པའི་ཐོག་ནས་རེད་བ། ང་ཚོ་ལ་སོ་པ་སྐྱོན་འགྲོ་ཡ་ད་ཁ་ཡེ་མ་རེད། དྲང་པོ་བཤད་ན། བཙན་བྱོལ་ལ་ཡ་རྒྱ་མི་སོ་པ་སླེབས་སོང་ལ་བསྡད་ཞིག་དང་རྒྱ་མི་གི་སོ་པ་བྱས་ལ་ང་ཚོ་གང་ཡང་རྒྱ་ནག་གུང་ཁྲན་གཏོར་འགྲོ་ཡ་དང་འཇིག་འགྲོ་ཡ་ང་ཚོ་གས་བཟོ་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་རྒྱ་ནག་གུང་ཁྲན་གི་པེ་ཤག་སྤྲད་ནས་ཁ་ལ་རྒྱལ་བ་རིན་པོ་ཆེ་དང་བོད་མི་ས་ཡ་དྲུག་ཁྱེར་ནས་སྤྱི་ཚོགས་གཏོར་བཤིག་བཏང་བུ་ཕྲུག་ཟླ་ཕྲུག་མང་པོ་ཞིག་ཆགས་འགྲོ་གི་འདུག་བསམ། རེད་བ། དེ་ཙམ་ལྷག་པར་དུ་ཆོལ་ཁ་གི་ཆོས་ལུགས་ཀྱི་རྙོག་དྲ་བཤད། ད་དེ་མི་རིགས་རྩ་མེད་འགྲོ་ཡ་གི་དུག་རྩ་རེད། ད་དེ་ཙམ་ང་ཚོ་གཞུང་དང་སྒྲིག་འཛུགས་ཀྱིས་དཔལ་འབྱོར་འགྲོ་སོང་བཏང་རྒྱུ་ཡིན་ན་བཏང་ནས་ཁ་ཚང་དུ་བ་ཡུ་རོབ་དུ་བ་ལ་དེ་རྒྱ་མི་སོ་པ་དེ་ནས་བསྒྱུར་ལོག་ད་དེའི་ནང་བཞིན་གྱི་ང་ཚོ་ཕྱི་རྒྱལ་རྒྱལ་ཁབ་དེ་ཚོ་ལ་ཡ་ག་ཚོད་དུ་ཞུ་བ་རྒྱག་དགོས་ན་རེད། རེད་བ། དེ་ཙམ་ང་ཚོ་མི་རིགས་ཀྱི་ནང་ལོགས་ང་ཚོ་མི་རིགས་རྩ་མེད་བཏང་མཁན་ཆོལ་ཁ་ཆོས་ལུགས་ཀྱི་དཀྲུག་ཤིང་ལ་ཆོལ་ཁ་ལུང་ཚན་ཆོས་ལུགས་འདྲ་མིན་སྣ་ཚོགས་དཀྲུག་ཤིང་ལངས་གི་འདུག་ཨེ་འདྲ་ལངས་ནས་ང་ཚོ་མི་རིགས་ཀྱི་ནང་ལོགས་ལ་ཡ། རྒྱ་ནག་གུང་ཁྲན་གྱི་པེ་ཤག་ཟ་ནས་ཨེ་འདི་ག་སོ་སྤྱི་ཚོགས་གཏོར་མཁན་དེ་འདི་ཕལ་ཆེར་ཡོད་ས་རེད་བསམ་སོང་། ང་དོགས་པ་དེ་འདི་རྒྱ་མི་པེ་ཤག་སྤྲད་ལ་དགའ་བོ་ར་སྤྱི་ཚོགས་གཏོར་ཡ། ཁ་སང་ཧོང་ཀོང་ལ་དེ་ག་རང་བྱས་དོ། ཧོང་ཀོང་སློབ་གྲྭ་སྤུ་གུ་རེ་རེ་ལ་སྒོར་མོ་2000་2་སྤྲད་ཀྱི་ཡིན་ཟེར། སྤུ་གུ་ལེན་ག་ཤོག་པེ་ཤག་ལེན་ག་ཤོག་ལབ་ན་ཧོང་ཀོང་མི་ག་སོ་གོ་ར་མི་མང་དེ་ཚོ་དེང་དུས་ཤེས་ཡོན་ཡོད་ཀླད་པ་ཡག་པོ་ཡིན་ཙང་མ་སྤྲད་ལེན་ག་འགྲོ་མི་འདུག་59ང་ཚོ་ལ་ད་ཡང་སྤྲད་པ་ར་དེ་ནོར་ཅིག་ད་དུང་དེ་ང་ཚོ་སྤྱི་ཚོགས་ལ་སྤྲད་མཁན་ས་རེད་སྤྲད་གི་དེ་དེ་ཙམ་མ་ལ་ང་ཚོ་ད་རེས་5 དང་50གི་ནང་ལོགས་ལ་ཡང་ཚོགས་འདུ་ནང་ལོགས་གལ་ཆེ་ཤོས་ཅིག་རེད་བ། རྒྱ་ནག་གུང་ཁྲན་དགྲ་བོ་དགྲ་བོ་རྒྱ་ནག་གི་མི་དེ་འདྲས་ང་ཚོ་སྤྱི་ཚོགས་ནང་ལ་འདུས་ཡ་མི་འདུག་དེ་ཞིབ་འཇུག་བྱེད་དགོས་ན་དཔེ་གལ་ཆེན་པོ་རེད་དྲན་གི་ལགས་སོ། ཐུགས་རྗེ་གནང་། ལགས་སོ། བཀའ་དྲིན་ཆེ། ད་དེ་ནས་མུ་མཐུད་ནས་ཀྱི་དྲི་བ་ཕུལ་ཡག་གི་ལས་རིམ་ཅིག་འགྲོ་གི་ཡོད། དེ་འདྲ་ཡིན་དུས་ད་དང་པོ་དེ་ལ་ཡ་ཚོགས་གཙོ་ངག་དབང་མཐར་ཕྱིན་ལགས་ལ་ཡ་དྲི་བ་ཕུལ་ཡ་ལ་ཡ། དེ་ནས་འཛམ་བུ་གླིང་གི་འགྱུར་བ་གསུངས་གནང་སོང་། དེ་འདྲ་ཡིན་དུས་ད་འཛམ་བུ་གླིང་གི་འགྱུར་བ་ལ་བརྟེན་ནས་ང་ཚོ་གི་ དེ་རིང་སང་ཉིན་ཞེ་དྲག་གོ་སྐབས་ཆེན་པོ་ཅིག་ཡིན་པ་གི་དེ་འདྲའི་བཀའ་མོལ་བྱུང་བ་ཡིན་དུས། ད་ད་ལྟ་འཛམ་བུ་གླིང་གི་འགྱུར་བ་དེ་ག་རེ་རེད། དེ་ནས་དེའི་གི་ཐོག་ནས་ང་ཚོ་གོ་སྐབས་ལེན་དགོས་ཡ་ག་རེ་འདུག་འོ་དེ་དེ་བཀའ་འདྲི་ཡིན། ལགས། དྲི་བ་ཡག་པོ་ཞེ་དྲག་བཏང་གནང་སོང་། ད་འཛམ་བུ་གླིང་གི་འགྱུར་བ་ལབ་པ་ཡིན་ན་ད་ང་རང་ཚོ་གི་དམག་ཆེན་དང་པོ་དང་གཉིས་པ་རྗེས་ལ་ཨ་ནི་ད་མཉམ་འབྲེལ་རྒྱལ་ཚོགས་བཙུགས། རྒྱལ་ཁབ་ཚང་མ་འཛམ་བུ་གླིང་ནང་ཡོད་རྒྱུའི་རྒྱལ་ཁབ་ཚང་མ་གི་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་ཀྱི་ཚོང་གི་ཐོག་ནས་ཡིན་ན་རེད། ད་ང་རང་ཚོ་རྒྱལ་ཁབ་རྒྱལ་ཁབ་བར་དུ་འབྲེལ་ལམ་བྱེད་དང་ད་ག་ནང་བཞིན་གྱི་ད་ཅིག་གང་ཅི་གི་ཐོག་ད་རྡུལ་ཕྲན་མཚོན་ཆ་འཛམ་བུ་གླིང་ན་ཡོད་བསྡད་པ་དེ་ཚོ་མེད་པ་བཟོ་ཡས་དང་གསར་བཟོ་བྱེད་མཁན་དེ་ཚོ་ལ་བཀག་སྡོམ་བྱེད་ཡས་དང་དེ་འདྲ་གི་ཅིག་འཛམ་བུ་གླིང་འདི་དཔེ་ག་ལབ་དགོས་རེད། ད་ང་རང་ཚོ་གི་ནང་གཅིག་ནང་བཞིན་གྱི་བྱེད་མཁན་གྱི་འབད་བརྩོན་དེ་འདྲ་ཞེ་དྲག་བྱས་པ། དཔེ་བཞག་ན་ཡུ་རོབ་འདྲ་བོ་བྱས་ན་ཡུ་རོ་པན་ཡུ་ནི་ཡན་བཙུགས། ཨ་རི་འདྲ་བོ་བྱས་ན་ཅིག་ཡང་ཁོ་རང་ཁྱིམ་མཚེས་ཀྱི་ཁེ་ན་ཌ་དང་མེག་སི་ཀོ་དང་མཉམ་དུ་ཐ་ན་རྒྱ་གར་བལ་ཡུལ་དེ་ཚོ་ལ་ཡིན་ན་སཱག་གི་རྒྱལ་ཁབ་སཱག་ནེ་ཤན་སི་བྱས་བྱས་ཁོ་རང་ཚོ་གི་ད་ག་རྒྱལ་ཁབ་གང་དག་ཡོད་པ་དེ་གས་ཀྱི་ཨ་ནི་ཅིག་རུག་རུག་བྱས་ད་ག་ནང་བཞིན་ཨེ་སི་ཡན་རེད། ད་མང་པོ་ཅིག་ད་འདུག་བྱས་བྱས་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱས་དང་ཨ་ནི་དཔེ་དངུལ་ཡིན་ན་གཅིག་བཟོ་ཡས་དང་དཔེ་བཞག་ན་སཱག་ནེ་ཤན་ལ་ཡིན་ན་ཕན་ཚུན་ལ་དངུལ་གཅིག་བཟོ་ཡས་དང་མཛའ་གཅིག་བཟོ་ཡས་དང་ད་ག་ནང་བཞིན་གྱི་ཕར་ཚུར་འགྲོ་དུས་གང་ཐོངས་མཆན་དེ་ཚོ་མི་དགོས་ཡས་དང་དེ་འདྲའི་གི་ད་ཅིག་ག་ལ་ཅིག་འཛམ་བུ་གླིང་ཁོ་རང་ང་ཚོ་གཅིག་ཡོང་ཡས་དང་ཅིག་གི་ད་འཛམ་བུ་གླིང་འདི་ཞི་བདེ་ཡོང་ཡས་ཀྱི་འབད་བརྩོན་ཅིག་ཞེ་དྲག་བྱས། ཡིན་ནའི་ད་ད་ལྟའི་གི་ཆ་ལ་ང་རང་ཚོ་ག་རེ་གནས་སྟངས་ཆགས་འདུག་ན་ད་མང་ཆེ་བ་དེ་ད་ཅིག་གི་ནེ་ཤ་ནལ་ལི་ཛམ་ལབ་ཡས་དེ་ད་རིང་སང་ཤུགས་ཆེ་བ་ཆགས། ནེ་ཤ་ནལ་ལི་ཛམ་སོ་སོའི་གི་རྒྱལ་ཁབ་ཆེད་དུ་རང་ཁེ་ཕན་རེད། སོ་སོའི་གི་རྒྱལ་ཁབ་ཆེད་དེ་འདྲའི་གི་གནས་སྟངས་ཅིག་འགྱུར་བ་ཏན་ཏན་ཐེབས་བསྡད། དམག་ཆེན་དང་པོ་དང་གཉིས་པ་རྗེས་ལ་ང་རང་ཚོ་འཛམ་བུ་གླིང་ལབ་ཡས་ཅིག་སྤྱི་ཡོངས་ཀྱི་འཛམ་བུ་གླིང་ལ་ཆགས་བསྡད་དེ། ཡིན་ནའི་ད་ལྟའི་གི་ཆ་ལ་འཛམ་གླིང་གི་ཁོར་ཡུག་གནས་སྟངས་དེ་ཅིག་ང་རང་ཚོ་སོ་སོའི་རྒྱལ་ཁབ་དེ་ཕྱིན་ནས་ད་ཅིག་ཨ་རི་ཡིན་ན་རེད། རྒྱལ་ཁབ་རྒྱ་གར་ཡིན་ན་རེད། ད་ག་ནང་བཞིན་དམངས་གཙོ་རྒྱལ་ཁབ་དེ་ཚོ་ནང་ལ་སྲིད་འཛིན་ཚོ་ཡ་ཅིག་སོ་སོ་རྒྱལ་ཁབ་ལ་རང་དང་པོ་བསམ་བློ་བཏང་མཁན་མི་ཞིག་སྤྱི་ཡོངས་ཀྱི་དེ་འདྲའི་གི་འགྱུར་བ་ཤུགས་ཆེན་པོ་ཞིག་ཐེབས་དེར་སོང་ཙང་དེ་འདྲའི་གི་འགྱུར་བ་ཞིག་ཐེབས་པའི་སྐབས་ལ་དཔེ་བཞག་ན་རྒྱ་ནག་དང་ཨ་རི་འདྲ་བོ་ཅིག་ཡིན་པ་ཡིན་ན་ཚོང་འབྲེལ་ད་ཅིག་ད་ལྷག་པར་དུ་ད་ནིག་སན་གྱི་སྲིད་འཛིན་ནིག་སན་གྱིས་ད་ཅིག་རྒྱ་ནག་དེ་སྒོ་ཕྱེ་བ་ནས་བྱས་ནས་ད་འདིའི་སྔོན་གྱི་འཛིན་སྐྱོང་ཨོ་བྷ་མ་བར་དུ་ཧང་སང་ཡས་ཀྱི་ཚོང་འབྲེལ་དང་གང་ཅིའི་གི་ཐོག་ནས་ཅིག་གི་འབྲེལ་ལམ་ཡག་པོ་དང་ཅིག་རྒྱ་ནག་ལ་ད་དུང་ཕན་མང་ང་ཅིག་དང་ཁེ་ཕན་མང་ང་འདྲ་བོ་ཅིག་ཡོད་བསྡད་པའི་ཆ་ད་ད་ལྟའི་གི་སྲིད་འཛིན་ཊམ་གྱི་འོག་ལ་འགྱུར་བ་ཤུགས་ཆེན་པོ་ཞིག་ཐེབས་བསྡད་ཡོད་རེད། རེད་བ། དེ་མ་ཟད་པའི་ཁ་སང་རང་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡང་རྒྱ་ནག་ལ་སྐྱོན་བརྗོད་ཤུགས་ཆེན་པོ་བྱས་ཡོད་རེད། ད་ག་ནང་བཞིན་གྱི་རྒྱ་གར་ཡིན་ན་ད་ག་རང་ཆགས་བསྡད་ཡོད་རེད། རེད་བ། སོང་ཙང་ད་ཡུ་རོབ་ལ་ཡིན་ན་ད་ག་རང་དབྱིན་ཇི་ཡིན་ན་ད་ཅིག་སྔོན་མ་ཡུ་རོ་པན་ཡུ་ནི་ཡན་ནང་ལ་ཡོད་རེད། ད་དབྱིན་ཇི་ད་ཧ་ལམ་ཧ་ལམ་ད་མཇུག་སྒྲིལ་འགྲོ་དགོས་རེད། ཕར་ཕྱིར་འཐེན་བྱས་ཡོད་རེད་བ། སོང་ཙང་དེ་འདྲའི་ཡིན་དུས་གང་དེ་འདྲའི་གི་གནས་སྟངས་སྐབས་ལ་སོ་སོ་སོ་རྒྱལ་ཁབ་ཁེ་ཕན་གནས་སྐབས་ལ་དཔེ་བཞག་ན་རྒྱ་ནག་དང་ཨ་རི་བར་གྱི་འབྲེལ་ལམ་བཟང་པོ་མེད་པའི་དང་ཡང་ན་ཅིག་ག་ལ་བར་ད་ཅིག་སོ་སོ་སོའི་རྒྱལ་ཁབ་ཁེ་ཕན་ལ་ལྟ་བའི་སྐབས་ལ་ང་ཚོས་དངོས་གནས་སྐབས་དེ་འདྲ་ཅིག་ག་ལ་ང་ཚོ་གོ་སྐབས་སྲུང་ཡ་ཞེ་དྲག་གི་གལ་ཆེན་པོ་རེད་བསམ་གྱི་འདུག་ར། སྔོན་མ་ཚོང་འབྲེལ་དང་ཅིག་ག་ལ་བར་ད་ཅིག་མང་པོ་ཅིག་ཁོ་རང་ཚོ་བར་འབྲེལ་ལམ་ཡག་པོ་ཡོད་དུས་ག་ནི་ང་ཚོའི་གི་གནད་དོན་དེ་ང་ཚོ་བོད་པ་ཙམ་ཞེ་པོ་ཞེ་པོ་ཁེ་ཕན་རག་ཡ་མེད་དུས་ང་ཚོའི་གནད་དོན་དེ་ལ་ཞེ་དྲག་ཞེ་དྲག་ཡ་བྱེད་ཀྱི་ཡོད་མ་རེད། ཡིན་ནའི་ད་ད་ལྟའི་གི་ཆ་ལ་སོ་སོའི་གི་རྒྱལ་ཁབ་ཀྱི་ཁེ་ཕན་ལ་ལྟ་འོང་དུས་ཏན་ཏན་ང་ཚོ་ལ་གོ་སྐབས་ཅིག་ཡོད་རེད་བསམ་གྱི་འདུག་ར། ད་ལྟའི་གི་ཆ་ད་དཔེ་བཞག་ན་ང་ཚོ་ཕྱི་ཟླ་10པའི་གི་ཚེས་1ཉིན་མོ་དེ་ལ་ང་ཚོ་གི་དེ་ལ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་སྐད་འབོད་བྱེད་ཀྱི་ཡོད། དེའི་ནང་ལོགས་ལ་ད་ལན་ང་ཚོ་ཀ་ཛི་ཀི་སི་ཐན་མཉམ་ཞུགས་བྱེད་ཀྱི་ཡོད། ཀ་ཛི་ཀི་སི་ཐན་ཁོ་རང་ཚོ་གིས་ག་རེ་གསུང་གི་འདུག་ལབ་ན། མང་པོ་ཅིག་གིས་ཁྱེད་རང་ཚོ་རྒྱ་ནག་ལ་ཡོད་བསྡད་མཁན་ཚོ་གིས་རྒྱལ་ཁབ་བཙན་འཛུལ་བྱེད་ཤེས་ཀྱི་འདུག་རྒྱ་ནག་དཔལ་འབྱོར་ཆེན་པོ་རེད། རྒྱ་ནག་དམག་སྟོབས་ཤུགས་ཆེན་པོ་རེད། དེ་འདྲ་ལབ་ཀྱི་འདུག་བ། ཅིག་གི་རང་བཙན་ཐོབ་ཐུབ་ཀྱི་མེད་པ་དང་དེ་འདྲ་ཅིག་གི་སྐད་ཆ་བཤད་ཀྱི་འདུག་བ། དེ་ནོར་རེད་ད། ག་རེ་བྱས་ལབ་ན། ཀ་ཛི་ཀི་སི་ཐན་ཁོ་རང་ཚོ་ལོ་70རིང་ལ་ཨུ་རུ་སུ་གི་འོག་ལ་གནས་འདུག་བ། USSR། སྐབས་དེ་དུས་ཀྱི་ཨུ་རུ་སུ་དང་ད་ལྟ་རྒྱ་ནག་བྱས་ན་དུ་རེ་ཁོ་ན་ཡོད་མ་རེད། ཨུ་རུ་སུ་དམག་སྤྱི་གི་ཐོག་ནས་རེད། མི་འབོར་གྱི་ཐོག་ནས་རེད། དཔལ་འབྱོར་དཔེ་ཤུགས་ཆེན་པོ་ཧང་སང་ཤུགས་ཆེན་པོ་རེད་རོ། ཀ་ཛི་ཀི་སི་ཐན་འདྲ་བོ་ཅིག་ཡིན་ན་ཁོ་ཚོ་མི་འབོར་གྱི་དང་དམག་གི་ཐོག་ནས་རེད། དཔལ་འབྱོར་གྱི་ཐོག་ནས་ཨུ་རུ་སུ་ལ་ཐུབ་པའི་ཁོ་ན་ཡོད་མ་རེད། ཡིན་ན་ཁོ་རང་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། དམར་ཤོག་ཚོགས་པ་དེས་མི་ཁ་ཤས་ཅིག་སོ་སོའི་གི་ད་གང་ལྟར་རྒྱལ་ཁབ་དང་ག་རེ་གི་མིང་འཁྱེར་གྱི་ཡོད་པ་ཡིན་ན་མི་ཁ་ཤས་ཅིག་འདོད་པ་གང་ཡིན་གྱི་རྒྱལ་ཁབ་འདི་འཛིན་སྐྱོང་བྱེད་བསྡད་ཡོད་རེད། རྒྱལ་ཁབ་འདི་མི་མང་ལ་བདག་གི་ཡོད་རེད་མི་ཤེས། མི་ཁ་ཤས་ལ་བདག་གི་ཡོད་མ་རེད། སོང་ཙང་མི་ཁ་ཤས་ཀྱིས་འཛིན་སྐྱོང་བྱས་བསྡད་ཡོད་ཀྱི་ད་ཚོགས་པ་འདི་ག་ལེ་ག་ཅེ་ག་ཅེ་ཅེ་འདི་སོ་སོ་གི་རང་འདོད་ཡིན་པ་སོང་ན་འདི་ནང་ལ་རྙོག་དྲ་ཞིག་ཏན་ཏན་ཡོང་གི་རེད། ཁོང་ཚོ་ནང་ལོགས་ཁོང་ཚོ་ནང་ལོགས་ལ་རྙོག་དྲ་ཡོང་དུས་ག་ནི། ང་ཚོ་ཕྱི་ནས་སོ་སོ་གི་ད་དཔེ་བཞག་ན་ཀ་ཛི་ཀི་སི་ཐན་འདྲ་བོ་ཅིག་ཡིན་ན་ཨུ་རུ་སུའི་སྐབས་དེ་དུས་ག་ནང་ཁུལ་ལ་རྙོག་དྲ་བྱུང་རེད། ཁོང་ཚོ་ཁོང་ཚོས་མི་སྐྱོན་རྐྱེན་པ་བྱས་དེ་ལ་སོང་ཙང་ཉི་མ་གཅིག་ནང་ཁུལ་དུ་འཐོར་བའི་སྐབས་ལ་ཁོ་རང་ཚོ་རང་བཙན་གྱི་གོ་སྐབས་དེ་ཐོབ་ཐུབ་པ་བྱུང་རེད། དེ་ནི་ཁོ་རང་ཚོ་རང་ཚོས་ཤེས་ཀྱི་འདུག་སོང་ཙང་ཁྱེད་རང་ཚོ་གི་ད་ལྟ་བདེན་མཐའ་དེ་དངོས་གནས་བོད་དོན་དེ་བོད་རང་བཙན་དེ་ཐོབ་ཐུབ་ཀྱི་ཡོད་རེད་ད་ཟེར་ན་ཁོ་རང་ཚོ་དེ་འདྲ་གསུངས་སོང་ཙང་ཁོང་ཚོ་མཉམ་དུ་ང་ཚོ་ད་ལྟའི་གི་ཆ་ལ་མཉམ་ཞུགས་བྱེད་ག་རེ་བྱེད་ཀྱི་ཡོད་ལབ་པ་ཡིན་ན། ཡང་ཀ་ཛི་ཀི་སི་ཐན་དེ་རང་བཙན་ཐོབ་ཚར་བ་ཡིན་ན་ད་ད་ལྟའི་གི་ཆ་ལ་རྒྱ་ནག་གི་དཔལ་འབྱོར་འགྲོ་སོང་མང་པོ་བཏང་ཡས་དང་། ཨ་ནི་ཕ་གི་གི་སློབ་གྲྭ་དེ་ཚོ་ནང་ལ་རྒྱ་སྐད་ཡིན་གཅིག་མིན་གཅིག་སྦྱང་དགོས་ཡ་དེ་འདྲས་ཀྱི་བཟོས་དུས་ཡང་ཁོ་རང་ཚོ་གི་ཞེད་སྣང་གི་ཐོག་ནས་དང་པོ་ད་ལྟ་ནས་ཁོ་རང་མངོན་ལྐོག་ཏུ་ནས་གཞོན་སྐྱེས་ཚོ་གི་ཅིག་ད་སྐད་འབོད་བྱས་རེད། བཀག་སྡོམ་བྱས་རེད། དེ་འདྲས་ཀྱི་ལས་འགུལ་སྤེལ་གྱི་འདུག་སོང་ཙང་ཅིག་ད་འཛམ་བུ་གླིང་གི་ཁོར་ཡུག་འདི་འདྲས་ཅིག་འགྲོ་བའི་སྐབས་ལ་ཏན་ཏན་ང་རང་ཚོ་གི་བོད་ཀྱི་བདེན་མཐའ་གསལ་ཐུབ་པ་དང་བོད་རང་བཙན་ཐོབ་ཐུབ་པ་ཡོང་གི་རེད་བསམ། རེད། ད་ཁ་སང་ཉེ་ཆར་ཨ་མེ་རི་ཀའི་གི་སྲིད་འཛིན་གྱི་ཐོག་ནས་ཡིན་ན་ཡང་ད་རྒྱལ་ཁབ་སོ་སོ་གི་ཐོག་གི་སོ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 ་གི་བསམ་བློ་བཏང་ཡ་དེ་ཞེ་དྲག་ཅིག་གལ་ཆེན་པོ་ཅིག་ཡིན་པའི་གི་དུས་ལ་བབ་ཡོད་པ་ཅིག་དང་། སྔོན་མ་ཡིན་པ་ཡིན་ན་ད་སྤྱི་མཐུན་ཟེར་ཡ་སྤྱི་མཐུན་སྤྱི་མཐུན་ཟེར་ཡ་གི་དཔེར་ན་ཆ་བཞག་པ་ཡིན་ན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་སོགས་ལ་སོགས་པ་དེ་འདྲའི་སྤྱི་མཐུན་སྤྱི་མཐུན་མང་པོ་ཅིག་ཡོད་པ་དང་། དེ་རིང་སང་ཉིན་སྒེར་སོ་སོ་གལ་ཆེན་པོ་རེད་གསུང་ཡ་གི་དེ་འདྲའི་གནས་སྟངས་ཅིག་སླེབས་ཡོད་རེད། ལྷག་པར་དུ་རྒྱ་ནག་གི་ནང་ལོགས་ལ་ཡ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་གོ་གནས་ཆེན་པོ་ཅིག་ཟིན་ཐུབ་ཡ་དེ་ཡང་རྒྱ་ནག་གི་མི་རིགས་རིང་ལུགས་ཀྱི་ལྟ་བ་དེ་སྤེལ་བའི་རྒྱུ་མཚན་འདི་ལ་བརྟེན་ནས་ཀྱི་ཤུགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ཚོ་དངོས་གནས་ཚུལ་རང་རེད། དེ་རིང་དུས་ད་ལྟ་འདི་ལ་ཡ་འཕྲོས་དོན་གྱི་དྲི་བ་ཅིག་ཞུ་ཡ་ལ་ཡ། ང་རང་ཚོ་བོད་པའི་ནང་ལོགས་ལ་ཆ་བཞག་པ་ཡིན་ན་ད་ཅིག་བོད་པ་དེ་སྔ་ཕན་ཆད་ལ་ཡ་དུམ་བུ་དུམ་བུ་ཕྱིན་བསྡད་པའི་གནས་ཚུལ་དེ་འདྲའི་ཐབས་སྐྱོ་པོ་ཞེ་དྲག་མང་པོ་ཡོད་རེད། ལྷག་པར་དུ་ད་ལྟ་ང་ཚོ་ཉེ་བའི་དུས་ཚོད་ཚང་མ་ལོ་དགའ་དགོས་ཡ་གནས་སྟངས་ཅིག་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་དེ་དེ་ནི་བོད་པའི་གི་ཧ་ལས་པའི་གི་རྩ་དོན་ཐོག་ལ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ལ་དྭགས་ཀྱི་ས་གནས་གཞོན་ནུ་དེ་དབུས་ལ་ཡ་ཟླ་སྒྲིལ་བཏང་ཐུབ་ཡ་གི་གནས་ཚུལ་དེ་འདྲའི་ཅིག་དང་གཏམ་བཟང་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དེ་སྔ་ཕན་ཆད་ལ་དཀའ་ངལ་ཆགས་བསྡད་ཡ་གི་ཅིག་འཐོར་བཤིག་ཕྱིན་བསྡད་པ། དཔེར་ན་ཆོས་ལུགས་ཀྱི་ཐོག་ལ་དཀའ་ངལ་འཕྲད་བསྡད་པ་དང་། དེ་ནང་བཞིན་གྱི་ཚོགས་པ་ཕན་ཚུན་བར་དུ་ལ་ལྟ་བ་མ་འཆམ་པའི་དཀའ་ངལ་འཕྲད་བསྡད་པ་དེ་འདྲ་མང་པོ་ཡོད་རེད། དེ་འདྲ་ཡིན་ཙང་དེ་རིང་སང་ཉིན་འཛམ་བུ་གླིང་གི་འགྱུར་བ་འདི་ལ་བརྟེན་ནས་ང་ཚོ་བོད་པ་ནང་ཁུལ་ལ་ཡ་སླར་ཡང་དམིགས་བསལ་གྱི་ཅིག་གཅིག་སྒྲིལ་ཡོང་ཐུབ་ཡ་འདྲ་བོ་དེ་འདྲའི་བསམ་བློ་བཏང་ཐུབ་ཀྱི་འདུག་གས། ལགས་ལགས། ང་ཚོ་གིས་ད་ལྟ་གཞོན་ནུ་གི་ཐད་ལ་སྐད་ཆ་ཞིག་གནང་སོང་། རེད། ད་ཉེ་བའི་ཆར་ལ་ལ་དྭགས་ཀྱི་ས་གནས་གཞོན་ནུ་ད་ལོ་མང་ཞིག་དཀའ་ངལ་འཕྲད་བསྡད་ཡོད་རེད་དེ། ད་ལྟའི་གི་ཆ་ལ་ཅིག་དབུས་ཀྱི་འོག་ལ་སྒྲིག་འཛུགས་འོག་ལ་ཡར་འཛུལ་བ་དང་ཚུད་པ་དང་། ཨ་ནི་འདི་ནས་ཅིག་ལྷག་པར་དུ་ད་ལྟ་ཉེ་ཆར་གསར་འདེམས་གནང་བའི་ཨ་ནི་དབུས་གཞོན་ནུ་གི་ཚོགས་གཙོ་དང་དྲུང་ཆེ་གཉིས་ལ་དྭགས་ཁུལ་ལ་འདུག་སེ་ཕེབས་བྱས། ཁོང་རྣམ་པ་ཚོ་གི་སྤྱི་བཏང་འདིའི་སྔོན་ལ་ལས་འགུལ་ཁ་ཤས་སྤེལ་ཡོད་རེད། འདིའི་ནང་ལོགས་ནས་ད་གཟེངས་སུ་ཐོན་པ་ད་ལྟའི་གི་ཆ་ལ་ལས་འགུལ་ཟེར་ན་འདྲ་འདུག་ཁོང་རྣམ་པ་ཚོ་གི་བྱས་རྗེས་འདྲ་བོ་དེ་འདི་ཆགས་བསྡད་ཡོད། ག་རེ་བྱས་ནས་ལབ་པ་ཡིན་ན། གཟེངས་སུ་ཐོན་པ་ག་རེ་ཞུས་ཡིན་ལབ་ན། ང་ཚོ་གཅིག་སྒྲིལ་དགོས་དེ་ཞེ་དྲག་གལ་ཆེན་པོ་རེད། ང་ཚོ་འཐབ་རྩོད་ག་འདྲས་ཅིག་བྱས་པ་ན་དགྲ་བོ་རྩ་ནས་ང་ཚོ་དང་པོ་རང་བཙན་ལེན་པའི་ཆེད་དུ་དང་པོ་ང་རང་ཚོ་ནང་གཅིག་སྒྲིལ་དགོས་ཀྱི་ཡོད་རེད། སོང་ཙང་དེ་འདྲའི་གི་ཅིག་ཚོགས་གཙོ་དང་དྲུང་ཆེ་གཉིས་ནས་ཕ་གིར་བཅར་བྱས་འབོད་སྐུལ་ད་འབོད་སྐུལ་རང་ཞུ་ཡ་རེད། འབོད་སྐུལ་ཞུས། ཁོང་ཚོ་ནང་ལ་གསལ་བཤད་བྱས། ད་ནང་བཞིན་ཕ་གིར་ས་གནས་མི་ཚོ་གིས་ཡང་ཁོང་རྣམ་པ་ཚོ་གུས་བརྩི་ཞུས་ཉན། ཅིག་ང་རང་སྒྲིག་འཛུགས་ནང་ལ་འཛུལ་ཡས་དེ་དངོས་གནས་བོད་བསྟན་པ་ཆབ་ང་ཚོ་གཞོན་ནུ་གཅིག་པོ་མ་ཡིན་པ་བོད་བསྟན་པ་ཆབ་སྲིད་དོན་དུ་དངོས་གནས་ཁོ་རང་གིས་ཅིག་ཁོང་རྣམ་པ་ཚོ་གིས་ཐུགས་འགན་བཞེས་པ་དང་ཕན་ཐོགས་ཡོད་རེད་བསམ་གྱི་འདུག་རེད་བ། ཨ་ནི་ད་ཅིག་ད་ལྟ་འདི་གང་བསམ་ཚུལ་དེ་ངས་དུས་རྒྱུན་ནས་ཞུ་ཐུབ་ཀྱི་ཡོད། ང་ཚོའི་གི་ཆབ་སྲིད་ཀྱི་གོ་རྟོགས་འདི་ཏོག་ཙམ་སྤྱི་ཚོགས་ནང་སྐྱོ་བོ་ཡོད་པ་སོང་ཙང་དེ་འདྲའི་དཀའ་ངལ་དེ་རང་བཞིན་གྱིས་འཕྲད་བསྡད་ཀྱི་ཡོད་རེད་བསམ་གྱི་འདུག་རེད་བ། ཨ་ནི་ག་རེ་ལབ་པ་ཡིན་ན་ཅིག་ད་ང་རང་ཚོ་གི་བསམ་ཚུལ་འདྲ་བོ་འདི་མི་སུ་སོ་སོ་ངོ་རེ་ངོ་རེ་གི་ཅིག་ག་ལ་བསམ་བློ་དེ་མ་འཁྱེར་བ་བྱས། ཨ་ནི་གཅིག་གི་རྗེས་ལ་གཅིག་འབྲང་འགྲོ་ཡས་དང་། ཨ་ནི་ཅིག་ཚོད་དཔག་བྱེད་ཡས་དང་། ཨ་ནི་ཁུངས་སྐྱེལ་མེད་ན་སོ་སོ་གི་དགའ་བོ་དང་སོ་སོ་གི་ད་ཅིག་ཆོལ་ཁ་གཅིག་པ་དང་དེ་འདྲའི་མི་གཅིག་གིས་ག་རེ་ད་བཤད་བཞག་ན་འདི་རྒྱབ་ལ་འབྲང་འགྲོ་ཡས་འགྲོ་ཞིག་དང་། དེ་འདྲའི་གི་གནས་སྟངས་འོག་ནས་ང་ཚོ་གི་ཆབ་སྲིད་གྱོང་ཆེན་པོ་ཞེ་དྲག་འཕྲད་ཀྱི་ཡོད་རེད་བསམ་གྱི་འདུག་བ། ག་རེ་བྱས་ལབ་ན། དཔེ་བཞག་ན་ཆབ་སྲིད་ནང་གོ་རྟོགས་ཡག་པོ་སྤེལ་ཐུབ་པ་ཡིན་ན་དམངས་གཙོ་གི་འགྲོ་སྟངས་དེ་ཡང་ཡག་པོ་ཤེས་ཐུབ་ཀྱི་རེད། དམངས་གཙོ་འགྲོ་སྟངས་དེ་ཡག་པོ་ཤེས་པ་ཡིན་ན་ང་ཚོ་སྤྱི་ཚོགས་སུ་རང་བཞིན་གྱིས་གཅིག་སྒྲིལ་འདྲ་བོ་ཆགས་ཀྱི་རེད་བསམ་གྱི་འདུག་དཔེ་བཞག་ན་ང་ཚོ་ད་ལྟའི་གི་སྤྱི་ཚོགས་ནང་ལོགས་ལ་ག་རེ་ཅིག་བསམ་ཚུལ་བཤད་རེད། ད་གང་ལྟར་སྐྱོན་བརྗོད་བྱེད་པ་ན་ལམ་སང་བྱས་བཞག་གི་རེད། བཤད་ཡ་མ་ཚད་ག་རེ་ལབ་ཀྱི་རེད། དམངས་གཙོ་རེད། རང་དབང་རེད་ལབ་ཀྱི་རེད། ངས་རང་དབང་མཉམ་དུ་འགན་ཡོད་པ་དེ་ཡིན་གཅིག་མིན་གཅིག་ཤེས་དགོས་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་རེད་བ། འགན་དེ་ཞིག་ཅིག་དམིགས་བསལ་གལ་མ་ཆེ་མ་གལ་བ་བྱས། ཨ་ནི་རང་དབང་རེད་ཅེས་གང་ཡོད་སོ་སོ་སེམས་པ་གང་ཡོད་དྲན་བྱས་གང་བྱུང་མང་བྱུང་བཤད་དང་གང་བྱུང་མང་བྱུང་བྱས་པ་ཡིན་ན་ཏན་ཏན་ང་ཚོའི་གི་གཅིག་སྒྲིལ་ལ་གནོད་ཀྱི་ཡོད་རེད་བསམ་གྱི་འདུག་བ། སོང་ཙང་ང་ཚོའི་གི་ག་ལ་བར་ད་ཅིག་ཆབ་སྲིད་ཀྱི་གོ་རྟོགས་སྤེལ་བའི་ཐོག་ནས་ཅིག་ང་ཚོའི་གི་ཅིག་དམངས་གཙོའི་འགྲོ་སྟངས་འགྲོ་ལུགས་ཤེས་པ་ཡིན་ན་ཅིག་ཏན་ཏན་ང་ཚོ་གཅིག་སྒྲིལ་ལ་ཕན་གྱི་རེད་བསམ་གྱི་འདུག་འདི་ང་ཚོ་བོད་རིགས་སྤུན་ཟླ་ཚོས་དངོས་གནས་བསམ་བློ་ཡག་པོ་བཏང་དགོས་ཡས་དང་། ལྷག་པར་དུ་མ་འོངས་པ་གི་གཞོན་སྐྱེས་ཚོ་ལ་ཏན་ཏན་གྱི་ང་རང་ངོས་ནས་འདྲ་བོ་ཅིག་ཡིན་པ་ཡིན་ན་ད་རེ་བ་ཆེན་པོ་ཡོད་ཅེས་ཞུ་ཡས་ཡིན་ལགས། ལགས་སོ། ཐུགས་རྗེ་གནང་། དེ་ནས་མུ་མཐུད་ནས་ཀྱི་ད་ལྟ་དམིགས་བསལ་ཚོགས་ཆེན་གྱི་བརྗོད་གཞི་དང་པོའི་ཐོག་ལ་ཡ། ད་ལྟ་བོད་རང་བཙན་འཐབ་རྩོད་པ་བློ་དགའ་ལགས་ལ་ཡ་དྲི་བ་ཞུ་ཡ་ལ་ཡ། ད་ད་གིན་ཁྱེད་ཀྱི་བཀའ་མོལ་ནང་ལོགས་ལ་ཡ་2008ལོ་ལ་ཡ་རྒྱ་ནག་ལ་སྤྲད་བཞག་པའི་གི་ཡིག་ཆ་དེའི་ཐོག་ལ་ཡ་བཀའ་མོལ་ཤུགས་ཆེན་པོ་ཅིག་གསུངས་གནང་བ་རེད། དེའི་ཐོག་ནས་ཀྱི་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐབས་དེ་དུས་མཚན་རྟགས་གནང་ཡོད་པ་དང་། ད་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་བཞུགས་ཀྱི་སྐབས་ལ་ཡ་དེ་ཕྱིར་འཐེན་གནང་མ་ཐུབ་པ་ཡིན་ན་མ་འོངས་པ་ལ་ཡ་ཅིག་དཀའ་ལས་ཁག་པོ་ཡིན་པ་དང་། དེ་ཕྱིར་འཐེན་མ་གནང་ན་འགྲིག་གི་མེད་པ་ལ་སོགས་པ་དེ་འདྲའི་གསུངས་གནང་སོང་། གལ་སྲིད་ཡིག་ཆ་དེ་ཕྱིར་འཐེན་གནང་མ་ཐུབ་པ་ཡིན་ན་མ་འོངས་པ་ལ་དཀའ་ངལ་ག་རེ་འདྲ་ཅིག་འཕྲད་ཀྱི་ཡོད་ན། འདི་རེད། ད་དཔེ་ཆ་བཞག་པ་ཡིན་ན། ད་ལྟ་2008ལོའི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་སྒྲོག་གཞི་སྐོར་དེ་གིན་ལ་ཞུ། དེ་དེ་སྤྲད་པ་རེད་བ། སྐུ་ཚབ་རྣམ་པ་འགྲོ་ནས་ཕ་གིར་སྤྲད། སྐུ་ནས་དེ་སྐུ་ཚབ་རྣམ་པ་ཕ་གིར་སྤྲད་པ་རེད་བ། དེ་སྤྲད་པའི་ཉེར་ལེན་ལ་བརྟེན་ནས་རྒྱ་ནག་གི་འཛམ་གླིང་གི་རྒྱལ་ཁབ་ག་ས་ག་ལ་ཡ་སྤོབས་པ་བྱས་ནས་རྒྱལ་ཁབ་ཀྱི་ནང་སྲིད་ལ་ཇུས་གཏོགས་བྱས་མ་མྱོང་ལོག་དང་། དཔེ་ཆ་བཞག་ན་ཨ་མི་རི་ཀ་ལ་ཡིན། ཨ་མི་རི་ཀ་གི་བོད་དོན་ལ་རྒྱབ་སྐྱོར་བྱས་པ་ཡིན་ན་རེད། ཧྥ་རན་སི་གིས་བྱས་ན་རེད། དབྱིན་ལན་གྱིས་བྱས་པ་ཡིན་ན་རེད། རྒྱ་གར་གྱིས་བྱས་པ་ཡིན་ན། ང་ཚོ་བོད་ནང་ལོགས་ལ་སྐུ་ལུས་མེར་སྲེག་བཏང་ཤག་བོད་ནང་ལོགས་ལ་སྡུག་བསྔལ་ནད་ཆོག་ཡ་མི་འདུག་ཟེར་སྙན་ཞུ་རྒྱག་ག་འགྲོ་དུས་ཙམ་པ་རྒྱ་ནག་གིས་ལམ་སང་ཡིད་ལ་མ་ཤེས་ཡོང་གི་འདུག་རྒྱལ་ཁབ་ཀྱི་ནང་སྲིད་ལ་ཇུས་གཏོགས་བྱས་མ་ཡོང་གི་འདུག་དེ་ག་རེ་བྱས་ནས་བྱུང་བ་གཅིག་དེ་རེད། གཉིས་པའི་ཆ་ལ་ཡ་མི་རིགས་དེ་གསོན་པོ་གནས་དགོས་ཀྱི་ཡོད་ན་མི་རིགས་དེ་ཁ་ཚང་ཅིག་གནས་ཐུབ་དགོས་ཀྱི་རེད་མ་གཏོགས་ཅིག་མི་རིགས་དེ་ཤ་ཁ་ཆགས་སོང་སོང་། ང་ཚོ་བོད་མི་རིགས་བོད་རྒྱལ་ཁབ་ཟེར་མཁན་དེ་མེད་པ་དང་གཅིག་བོད་མི་རིགས་ཀྱི་སྐད་དང་ཡི་གེ་ཉམས་ཚར་བ་ཡིན་ན་ང་ཚོ་ད་ག་ཚོད་ང་ལྷག་པ་ཡིན་ན་རེད། ངའི་རྒྱུད་པ་རེ་ཅིག་གལ་སྲིད་ལྷག་པ་ཡིན་ན་བོད་སྐད་བོད་ཡིག་ཧ་མ་གོ། བོད་མི་རིགས་ལོ་རྒྱུས་ཧ་མ་གོ། བོད་དེ་རང་བཙན་ཡིན་པ་ཧ་མ་གོ། གུང་ཁྲན་ཏང་རྒྱ་མི་ད་གུང་ཁྲན་ཏང་ན་རེད། གོ་མིན་ཏང་ཆགས་པ་ཡིན་ན་རྒྱ་ནག་འོག་ལ་ད་རྒྱ་མི་ཡིན་ཆགས་ཆགས་ཅིག་བསྡད་པ་ཡིན་ན་བོད་ཤི་བ་རེད། བོད་བརླག་པ་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་མ་འོངས་པའི་གལ་སྲིད་རྒྱ་ནག་ཡི་གེ་དེ་བསྟན་ཡོང་མ་འོངས་པ་བསྟན་ཡོང་རེད་དྲན་གྱི་ཡོད་རེད། ངས་རྒྱལ་བ་རིན་པོ་ཆེ་ཞལ་མ་བཞུགས་པའི་ཉི་མ་དེ་ལ་ང་ཚོ་ག་དུས་ཡིན་ན་བསམ་བློ་བཏང་དགོས། ང་ཚོའི་མི་རིགས་དེ་གཉའ་ཞེ་པོ་ཆགས་ཀྱི་འདུག་ཟེར། ང་དེ་སེམས་ཚོར་ཆེ་ཤོས་འདི་ང་ཚོ་མི་རིགས་གཉའ་ཆགས་ཡ་ཅིག་འདུག་བྱེད་ཀྱི་མ་རེད། འཇོན་གྱི་མ་རེད། ཕྱི་ལུགས་བྱས་ན་ད་ཡག་པོ་ཡིན་གྱི་རེད། ཡ་རབས་སྤྱོད་བཟང་ཡིན་གྱི་རེད། བོད་པའི་གི་ནང་ལོགས་ལ་ཡ་རབས་སྤྱོད་བཟང་འདི་བོད་པའི་གི་གོམས་གཤིས་ཧ་མ་གོ་ས་ལུང་པ་ལ་ལྐུགས་པ་ཆགས་ཀྱི་ཡོད་རེད་ད། ང་ཚོ་དེ་ཧ་གོ་ཅིག་ཐོབ་ཐང་བཙལ་མ་ཐུབ་ཉེན་རེད་ད། ང་ཚོ་གཅིག་ལོག་ར་མི་གཅིག་བི་ཤ་ཁྱེར་ཟེར་ན། ཨོ་ད་ཡ་རབས་བྱས་གཡུག་ཤིག་རྗེས་མ་ཟེར་བ་ར། ཕར་ཞོག་མི་དེ་བོད་པའི་ལོ་རྒྱུས་སྐོར་ཧ་མ་གོ་ངེས་ཅིག་སྐོར་ལྐུགས་པ་སྐོར་དྲན་གྱི་རོ། མགོ་སྐོར་ཞིག་གཏོང་ན་མགོ་སྐོར་ཟེར་ན། འོ་དེ་ཡིན་དུས་ཙམ་པ་ང་ཚོ་གལ་ཆེ་ཤོས་དེ་ང་ཚོ་གཉའ་ཆག་གི་མི་འདུག་དྲན། ང་ཚོ་ད་ལྟའི་གནས་སྐོར་ལ་བདེན་པ་རེད། 1959ནས་60བར་ལ་ཡ་ང་ཚོ་ལ་གཉིས་ཀྱི་བོད་སྐད་ནང་འགྲོ་སོང་དཀའ་ལས་ཞེ་པོ་རྒྱག་པ་རེད། དངོས་གནས་དྲང་གནས་ཟེར་བས་ང་ཚོ་བཙན་བྱོལ་ལ་སླེབས་འོང་དུས་ཙམ་པ་ཟ་ཆོག་ཆོག་འཐུང་ཆོག་ཆོག་རྒྱལ་བ་བསྟན་འཛིན་རྒྱ་མཚོ་ཐུགས་རྗེ་བཀའ་དྲིན་དང་ནི་ངེད་ཚོ་མི་རབས་རྒན་པ་གི་ཐུགས་རྗེ་བཀའ་དྲིན་རེད། ཡིན་ན་ཡང་རེད་བ། འདས་པའི་ལོ་རྒྱུས་ཀྱི་ནང་ལ་ང་ཚོ་མི་ག་ཚོད་ཅིག་ཤེས་ཡོན་གྱི་ཐོག་དཔལ་འབྱོར་གྱི་ཐོག་དེང་དུས་ཚན་རིག་དང་གང་ཅིའི་ཐོག་ནས་ང་ཚོ་མི་དྲང་པོ་བཤད། ང་ཚོ་དྲང་པོ་བཤད་དགོས་ཁོ་ར་ག་ཚོད་ཅིག་སླེབས་ཐུབ་དགོས། ད་ལྟའི་ཆ་ལ་ག་ཚོད་སླེབས་དགོས། འཛམ་གླིང་རྒྱལ་ཁབ་མང་པོ་གི་ནང་ལོགས་ལ་ང་ཚོ་བོད་པའི་སྤུ་གུ་གཞོན་སྐྱེས་དེ་འདྲས་ཀྱི་དངོས་གནས་རྒྱལ་ཁབ་དེ་འདྲས་ཀྱི་ནང་ལོགས་གྲོས་ཚོགས་འཐུས་མི་ཡིན་ན་རེད། དངོས་གནས་ཆབ་སྲིད་པ་ཡིན་ན་རེད། ད་ག་ནང་བཞིན་གྱི་ཚོགས་པ་ཆེན་པོ་དེ་འདྲས་ཀྱི་དངོས་གནས་འགན་འཛིན་དང་ཚོགས་གཙོ་དེ་འདྲས་སླེབས་འདུག་ཡིན་ཙང་། ང་ཚོ་59གི་ཞེད་སྣང་འདི་གི་དངངས་སྐྲག་ཡིན་ན་རེད། འདི་གི་དཔེ་ཆ་ནི་མི་པུ་ར་གཉའ་ཆག་མི་གང་ག་གཉའ་ཆག་འདུག་བ། ངས་ཟེར་ན་གཉའ་ཆག་རྒྱུ་མ་རེད། མི་རིགས་གཅིག་གི་འཐབ་རྩོད་བྱེད་ཙམ་གཉའ་ཆག་ཆག་རྒྱུ་མ་རེད་ད། དགྲ་འཛིན་དེ་ཙམ་མ་ངས་བྱེད་དགོས་བསམ་བྱེད་མ་ཐུབ་ན་10མ་གཏོགས་གཅིག་རེད་མ་གཏོགས་ན་20རེད་དགོས་བསམ་འགྲོ་དགོས་བ། ཀུན་སློང་དེ་རིགས་ཁྱོད་ཀུན་ང་ག་དེ་ཞིག་རེད་དྲན་འགྲོ་དེ་ཤོར་འགྲོ་དགོས་བ། དེ་ཙམ་མ་ང་ཚོ་འཐབ་རྩོད་དེ་ལ་ངས་ཟེར་ན་གཉའ་ཆག་རྒྱུ་མི་འདུག་དྲན་དགོས་དཀོན་མཆོག་རེད་ད། དེ་ཡིན་དུས་ཙམ་མ་ལ། མ་འོངས་པ་ལ་རྒྱལ་བ་རིན་པོ་ཆེ་ཞལ་མ་བཞུགས་ཁ་ཐུག་ལ། རྒྱ་ནག་གུང་ཁྲན་ཡི་གེ་འདི་ཅི་བསྟན་ལས་སོང་ན་ང་ཚོ་ག་རེ་བྱེད་ག་འཛམ་གླིང་སྐོར། ད་ལྟ་བོད་རང་བཙན་མ་ཡིན་པའི་གི་ཕུ་རུ་ཁུངས་ལུང་བྱེད་རོགས་ད། འཛམ་གླིང་རྒྱལ་སྤྱི་སྐོར་ལ་རྒྱ་ནག་གུང་ཁྲན་སྣ་གཅིག་བསྟན་ཡོད་མ་རེད་ད། རྒྱ་ནག་གོང་མའི་གི་དེར་གོང་མོ་རེད་སྲས་མོ་རེད་ཅིག་སྲོང་བཙན་སྒམ་པོའི་སྐྱེ་དམན་རེད། མནའ་མ་ལེན་པ་རེད། རྒྱ་བཟའ་ཀུན་སྤྱོད་ལེན་པ་རེད། ཨ་དེ་བོད་རྒྱ་མིའི་ཆ་ཤས་རེད་དེ་བཤད་དགོས། ཨ་ནི་བོད་པ་ཅིག་བོད་པའི་ནེ་པ་ལི་ཆ་ཤས་རེད་བ། གང་ཚེ་བལ་བཟའ་ཀུན་སྤྱོད་ཡོད་རེད་བ། དེ་འདྲ་ཞིག་མ་གཏོགས་སླེབས་ཡོད་མ་རེད། ང་ཚོ་ག་ལ་ཟིག་སླེབས་ཐུབ། དེ་ཙམ་མ་ངས་ག་རེ་བྱེད་དགོས། མ་འོངས་པའི་གི་གཞོན་སྐྱེས་འདི་ཚོ་ལ་ང་ཚོ་ཞེན་པ་མ་ལོག་པ་བྱེད་ཐུབ་དགོས་དཔེ་གལ་ཆེན་པོ་རེད། མ་འོངས་པ་ལ་ཆབ་སྲིད་ཀྱི་མི་སྣ་དཔལ་འབྱོར་དཔེ་གི་འཛམ་གླིང་ནང་ལ་དཔལ་འབྱོར་ཆེན་པོ་དེ་རེད། ཆབ་སྲིད་ཀྱི་མི་སྣ་དཔེ་མི་ལ་ལ་རྒྱ་ཡོད་མཁན་སྙན་ངག་ཐོག་གཟུགས་སུ་བསྟན་པ་མི་སྐད་གྲགས་ཆེན་པོ་དེ་རེད་ཡོང་གི་རེད། ད་ཏན་ཏན་ཡོང་གི་རེད། བོད་པ་ཟེར་དེ་ལས་སླ་པོ་མ་རེད། ཡིན་ན་59ལ་དེ་ཞེད་སྣང་རོགས་དེ་མི་ཡོང་ཉག་ཆགས་ཚར་དོ། དེ་འདྲས་ཀྱི་སླེབས་པའི་ཐད་ལ་ང་ཚོ་ད་ལྟ་མ་འོངས་ད་ལྟ་འདི་བཙན་བྱོལ་ང་ཚོ་མི་མང་གི་ད་ལྟ་ང་ཚོ་གཞུང་དང་མི་མང་གི་སྤྲད་བཞིན་ཡི་གེ་དེ་ཅིག་མཐོང་པ་ཡིན་ན་དཀོན་མཆོག་སོ་སོས་རང་ང་ཚོར་ཞེན་པ་ལོག་པ་རེད། དེ་ཙམ་མ་དེ་མ་ཡོང་ཡ་ཆེད་དུ་མ་འོངས་པའི་ང་ཚོ་ངེས་ནས་ལོ་10ཐུབ་དགོས་ན་20ཐུབ་དགོས་ན་5ཐུབ་དགོས་ན་50ཐུབ་དགོས་ན་100ཐུབ་དགོས་ན་བོད་ཟེར་མཁན་དེ་གནས་དགོས་ཀྱི་འདུག་ན། བོད་རང་བཙན་བྱས་ནས་གནས་དགོས་རེད་ཟེར་གོ། མ་གཏོགས་ཅི་བོད་ཟེར་མཁན་དེ་ཁྱོད་བོད་པ་རེད་བ་ད་གང་ཞིག་བོད་པ་རེད་ཟེར་མཁན་འདྲ་བོ་དེ་འདྲ་ཆགས་པ་ཡིན་ན་ག་བྱེད་པ་ད་བོད་གནས་རེད་ཟེར་གོ་རེད་ཟེར་གོ་བ་ད། དེ་རེད་ཙམ་མམ། དེ་གལ་ཆེན་པོ་རེད་དྲན་གོ། ཐུགས་རྗེ་གནང་། དེ་ནས་མུ་མཐུད་ནས་ཀྱི་དྲི་བ་ཕུལ་དགོས་ཡ་ཆགས་ཀྱི་འདུག་དེ་འདྲ་ཡིན་དུས། དེ་རིང་སང་ཉིན་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡ་བཀའ་མོལ་ཕྲ་ལ་ཕྲན་བུ་ཡོང་གི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་སྤྱི་ཡོངས་ཀྱི་བཀའ་མོལ་ཤུགས་ཆེན་པོ་ཡོད་རེད། དེའི་གི་བཀའ་མོལ་དེ་ད་གིན་ཁྱེད་ཀྱིས་འདི་ནས་གསུངས་པ་ནང་བཞིན་གྱི་ དབུ་མའི་ལམ་གྱི་གོ་རྟོགས་སྤེལ་ཡག་གི་ལས་གཞི་རབ་དང་རིམ་པ་ཞིག་ཡོད་པ་དང་། འགྲོ་སོང་བཏང་ཡག་དེ་དེ་ཚོ་ཚང་མ་ལོ་ཡོད་བསྡད་པ་གཅིག་ལ་ཡ། བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡང་འགྲོ་སོང་བཏང་བཞག་པ་དེ་འདྲའི་མཐོང་ཡ་མི་འདུག་དེ་དགོས་ཀྱི་འདུག་གསུང་ཡ་དེ་ཧ་ལས་པའི་བསམ་ཚུལ་མང་པོ་རེད། དེ་འདྲ་ཡིན་དུས་དཔེར་ན་ཆ་བཞག་པ་ཡིན་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་མི་སྒེར་པའི་གི་བོད་རང་བཙན་གྱི་ཐོག་ལ་ཡ་སྐུ་ལས་བསྐྱོན་བཞག་པ་དེབ་དེ་འདྲ་བྲིས་བཞག་པ་མང་པོ་ཡོད་རེད། ལྷག་པར་དུ་ད་ལྟ་ང་ཚོ་དཔེ་མཚོན་ཅིག་ཞུས་པ་ཡིན་ན་སྐུ་ངོ་འཇམ་དབྱངས་ནོར་བུ་ལགས་ཀྱིས་བོད་རང་བཙན་གྱི་ཐོག་ལ་ཡ་དམིགས་བསལ་གྱི་ཅིག་གི་མིག་ཁ་ཕྱེ་བ་ལྟ་བུ་གི་ང་ཚོ་ལོ་རྒྱུས་དེ་འདྲའི་སྟབས་བདེ་པོ་ཞིག་ལ་བཟོས་གནང་ཡོད་རེད། དེ་འདྲ་ཡིན་དུས་དེ་དང་དེས་མཚོན་པའི་གི་བོད་ཀྱི་གཞོན་ནུ་ལྷན་ཚོགས་རེད། ད་ག་ནང་བཞིན་གྱི་མདོ་ཁམས་ཆུ་བཞི་སྒང་དྲུག་རེད། རང་དབང་སློབ་ཕྲུག་ཚོགས་པ་རེད། བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་རེད། འདི་འདྲའི་གི་ཚོགས་པ་མང་པོ་གཅིག་གིས་དེའི་ཐོག་ལ་ཡང་ཐུགས་འགན་བཞེས་བཞིན་པ་རེད། དེ་ཡིན་ན་ཡང་ད་གཞུང་རང་གི་སྲིད་ཇུས་གཅིག་གི་ཐོག་ནས་ཡང་ན་གཞུང་རང་གི་དེ་ནས་རྩིས་འགོ་ཡོད་པའི་ཐོག་ནས་གི་དེ་འདྲ་ཅིག་བཟོས་པ་ཡིན་ན་གལ་ཆེན་པོ་འདུག་ཟེར་ནས་མང་པོ་ཅིག་གསུངས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ད་ལྟ་འདི་ལ་ཡང་དྲི་བ་ཕུལ་ཡ་དེ་ལ་ཡ། ཨ་ནི་མ་འོངས་པ་ལ་ཡང་བོད་གཞུང་གིས་ཅིག་རྩིས་འགོ་སྟོན་གྱི་ཡོད་ན་འདྲ། དེ་ནས་བོད་གཞུང་གི་ལས་འཆར་ཅིག་གི་ཁྱབ་ཁོངས་ལ་ཡང་ཕེབས་ཀྱི་ཡོད་ན་འདྲ། དེ་ནས་བོད་ཀྱི་ལོ་རྒྱུས་ཐོག་ལ་ཡང་ཅིག་མ་སློབ་གསོ་གི་དེ་འདྲའི་ཡིག་ཆ་མང་པོ་ཞིག་ཅིག་སྟོན་ཡ་དང་དེ་ནས་ཀྱི་སློབ་གསོ་སྤེལ་བ་ཡིན་ན་ཨ་ནི་དེའི་གི་ནུས་པ་དེ་གི་མ་འོངས་པའི་གི་མི་རབས་གསར་པ་དེ་ཚོ་ལ་ཡང་དམིགས་བསལ་གྱི་འཐབ་རྩོད་ལ་ངར་ཤུགས་ཡོང་ཡ་ཅིག་གི་གདེང་ཚོད་འདྲ་བོ་དང་མ་སོང་ན་ཡོང་གི་འདུག་བས། ཏན་ཏན་ཡོང་གི་འདུག་རེད་གི་རེད་དྲན་གི་འདུག་གང་ཡིན་ཟེར་ན། ཕྱོགས་གཅིག་ནས་འདི་རེད། ང་ཚོ་ངས་ཁ་ད་གིན་ཞུས་ཡོད་ནང་བཞིན་ང་ཚོ་ཕྱོགས་གཞན་པ་ཞིག་ནས་ང་ཚོ་གཉའ་ཆག་ཏུ་གྱུར་བ་ངས་མཐོང་གི་ཡོད་རེད། ད་དེ་ང་རང་མཐོང་ཚུལ་རེད། ཡིན་ན་གཉའ་ཆག་གི་མེད་མི་ཤེས་རེད་བ། ང་ཚོའི་མི་རིགས་དེ་ངས་གཉའ་ཆག་གྱུར་བ་མཐོང་བསྡད་གོ། ང་འདི་བ་ཁོང་གོ་བ་མ་རེད། ཡིན་པ་ཡིན་ན་ཡང་ང་མ་དཔེ་རེད་དྲན་གོ། བཙན་བྱོལ་ལུང་པ་ལས་ངན་འདི་འགྲོ་སའི་ས་དང་གནམ་མ་གཏོགས་ངོ་མ་ཤེས་དང་རྒྱལ་བ་རིན་པོ་ཆེ་ངན་འདི་འགྲོ་ནི་ཟེར་ཏེ། ངན་འདི་འགྲོ་ཟེར་ཏེ་ད་ག་སོར་ང་ཚོ་ཞེ་སར་མ་ཟེར་ན་སྡུག་དཀའ་ལས་ཟེར་ན་མི་འདུག་དཀའ་ལས་ད་ག་ཟེ་ཞིག་བརྗོད། བཙན་བྱོལ་ནང་ལ་མི་འདི་ཚོ་གི་ངན་ནི་མི་རབས་རྒན་པ་དེ་ཚོ་གི་དཀའ་ལས་དེ་འདྲ་ཞིག་བརྗོད་ནས་ང་ཚོ་ངན་འདི་འགྲོ་ཟེར་ཏེ་བོད་སྐད་གཞུང་སྒྲིག་འཛུགས་བོད་སྐད་སྤྱི་འཐུས་གྲོས་ཚོགས་རྒྱལ་ཁབ་ཅིག་གི་ཆ་རྐྱེན་ཆ་ཚང་ཚང་དེ། ངན་ལ་གྲོ་ནི་ཟེར་ནས་དེ་ཡང་སྤོབས་པ་རེད་དྲན། ཡིན་ན་ཡང་རེད་བ། ད་ངས་ད་དེ་ཙམ་ང་ཚོ་གང་ག་ཁ་ཕྱོགས་གཅིག་ལོག་ནས་པ། སྤྱིར་བཏང་ང་ཚོ་ད་ལྟ་ནང་ལོགས་ལ་ཆོལ་ཁ་ཆོས་ལུགས་ཀྱི་འཁྲུག་བསྡད་ཡ་ཞིག་དང་ཕྱོགས་གཅིག་ད་ག་རེ་ཟེར་ང་ཚོ་ཅི་ད་ཐག་ཚད་བྱེད་བྱེད་ཉིན་ནས་ལྕགས་ལོང་ཤོར་ནས་རེད་བ། ད་ད་ལྟའི་ཆ་ལ་ཡ་ཨ་ནི་ང་ཚོ་དབུ་ཁྲིད་རྣམ་པ་ཟེར་ན་མི་འདུག་དེ་གས་དེ་གས་ད་མ་ཞི་འཇམ་རོ་ཞིག་བྱས། དཔེར་ན་2008་དུ་བ་ཡིན་ན་37་ཡན་ཆད་བཀག་བཞག་རེད་བ། ད་2008་རེ་ག་རེ་བ་དེ་འདྲ། རྒྱ་བལ་ཁོར་ཡུག་ལ་ཅིག་གྲོངས་དགོས་ཟེར་ཙམ། ད་ཐག་ཚད་བྱེད་ཡ་མེད་འགྲོ་ཟེར་ཙམ། ཐག་ཚད་བྱེད་ཡ་ལ་ལྕགས་ལོང་ཤོར་ཙམ། ནང་ལོགས་ལ་ད་ཆོལ་ཁ་ཆོས་ལུགས་དང་ལུང་ཚན་དང་པུ་ར་ཅིག་འཁྲུག་མེད་འགྲོ་དྲན་གྱི་འདུག་ར། དེ་ཙམ་ང་ཚོ་གང་ག་ཁ་ཕྱོགས་ལོག་ནས་ཁ་ཕྱོགས་གཅིག་ལ་ལོག་ནས་བོད་ཆོལ་ཁ་གསུམ་རེད་བ། བོད་དེ་རྒྱབ་སྐྱོར་དེ་ཆ་ཕབ་པར་ཁ་ཕྱོགས་གཅིག་ལ་ལོག་ནས་ང་ཚོ་དངོས་གནས་དགྲ་བོ་ལ་ཁ་གཏད་ཅིག་བཅག་པ་ཡིན་ན་ཏན་ཏན་ང་ཚོ་གཉའ་ཆག་གི་མ་རེད། ཁ་ཤས་ལོག་དང་རྒྱ་མི་སྟོབས་ཆེན་པོ་རེད་ལོག་དེ་ངས་ལོག་ཡོད། རྒྱ་མི་སྟོབས་ཆེན་པོ་རེད། རྒྱ་མི་སྟོབས་ཆེ་ཚད་ནས་ང་ཚོ་ཟས་ཤར་མ་གཏོགས་ང་ཚོ་ཅང་ཁྲལ་རྒྱག་དགོས་འཛུལ་ཆོག་གི་མ་རེད། ཡིན་ནའི་སྟོབས་ཆེན་པོ་ལ་ཧང་སང་སྐྱོན་ཡོད་མ་རེད། འཛམ་གླིང་ནང་ལ་ཡ་དབྱིན་ལན་ལོ་དུས་ཙམ་མ་ལ་དབྱིན་ལན་ལ་ཡ་དབྱིན་ལན་གྱི་རྒྱལ་དར་ལ་ཡ་གར་སོ་རུ་ས་རུག་མེད་ལོག་གོ་ར་ངོ་མ་རེད་ད། དེ་རོ་ཆོག་གི་འདུག་བ། ག་ཚོད་འཛམ་གླིང་ཡོངས་རྫོགས་ནང་ལ་དབྱིན་ལན་རྒྱལ་ཁབ་ཡོད་ལོག་གོ་ར་ཁོ་ག་ས་ག་ལ་ཟས་ཤོག་ར་ཉིན་མཚན་འཁོར་ལོ་ས་ངོ་དེ་ཙམ་མ་དབྱིན་ལན་གྱི་རྒྱལ་དར་ལ་ཡ་ས་རུག་མེད། ས་རུག་མེད་ལོག་གོ་ར། ད་ལྟ་དབྱིན་ལན་ག་ཚོད་སླེབས་དེ། དེའི་རྗེས་ལ་ར་ཤི་ཡ་རེད་ད། ར་ཤི་ཡ་ཚོ་ག་འདྲའི་སྟོབས་ཆེན་པོ་རེད་ད། ར་ཤི་ཡ་ག་བ་སླེབས་ཤག་རེད་བ། ང་ཚོ་ལོ་རྒྱུས་ལྟར་དུ་བོད་རྒྱལ་པོ་སྲོང་བཙན་སྒམ་པོ་ག་ཚོད་འདུག་བ་ཡིན་ན་ང་ཚོ་བོད་ཀྱི་ལོ་རྒྱུས་ཆ་བཞག་ཨེ་ཤི་ཡའི་ནང་ལོགས་ལ་ཡ་བོད་པ་དེ་སྟོབས་ཆེ་ཤོས་ཡིན་ཟེར་གོ། དེ་ནང་བཞིན་གྱི་སོག་པོ། ཡིན་ན་ཁོ་འགྱུར་བ་དེ་ཡར་མར་འགྲོ་གི་རེད་བ། དེ་ཚོ་ད་ལྟའི་གི་རྒྱ་ནག་འདི་ཕྱོགས་གཅིག་གི་རྒྱ་ནག་སྟོབས་ཆེན་ཞེ་པོ་ཅིག་རེད། ང་ཚོ་ལག་ཁེལ་གི་མ་རེད། ཨ་མི་རི་ཀ་ཁ་གཏད་བཅག་ལོག་གི་འདུག་བ། དེ་ངས་ནི་སོ་ནུ་བཟོ་བཟོ་བཏང་དགོས་རེད། ཨ་མི་རི་ཀ་ཁ་གཏད་བཅག་ཡ་ལ་རྒྱ་ནག་ཡོངས་རྫོགས་མི་རིགས་52དེ་ཨ་མི་རི་ཀ་མི་ནང་བཞིན་དགོས་ཀྱི་ཡོད་རེད། ཨ་མི་རི་ཀ་གི་མཐུན་རྐྱེན་ནང་བཞིན་དགོས་ཀྱི་ཡོད་རེད། དེ་ཡོད་རེད་བ། རྒྱ་ནག་ལ་ག་རེ་ཡོད་རེད། དམར་ཤོག་ཚོགས་པ་དང་དམར་ཤོག་ཚོགས་པའི་གི་ད་འབྲེལ་བ་ཡོད་ས་གི་མི་ལ་ཡ་ད་དཔལ་འབྱོར་ཡོད་རེད། རྒྱ་ནག་གྲོང་གསེབ་ལ་ཡ་ཀྲུའུ་རི་སི་ག་རེ་བྱས་ནས་བཏང་དགོས། ནིའུ་སི་གསར་འགོད་པ་དེ་ཚོ་རྒྱ་ནག་ག་ས་ག་ལ་ག་རེ་བྱས་ནས་བཏང་དགོས། ད་ལྟ་ལ་ཆུ་ཉ་དང་བེ་ཉ་དང་ཨ་ལོ་དང་འདྲེས་ས་འདྲེས་མ་གཏོགས་མེད། བི་ཀེ་ཉི་མ་གཅིག་ལ་ཉ་བཟོ་དེ་དང་ཨ་ལོ་ཉ་དང་ས་དེ་ག་ཚོད་ཡོད་རྒྱ་ནག་ངས་སྐད་ཆ་དྲང་པོ་ཡིན། མོ་ཊ་ལམ་ཁ་མེད་ས་ག་ཚོད་ཡོད། གློག་མེད་ས་ག་ཚོད་ཡོད། ཡིན་ན་ཡང་དམར་ཤོག་ལ་དཔལ་འབྱོར་ཡོད་རེད། ཡིན་ན་དམར་ཤོག་ལ་བརྟན་པོ་ཡོད་རེད་ཡོད་མ་རེད། དེ་ཧ་གོ་གི་རེད། རྒྱ་ནག་གི་ནང་ལོགས་ད་ལྟ་ཆ་བཞག་པའི་དཔོན་པོ་ཁོ་རང་ཚོའི་ནང་ལོགས་ག་ཚོད་འཁྲུག་གི་འདུག་སྤང་ལོང་གང་ཡོད་རེད། ཤིན་ཅང་ཡོད་རེད། ད་ལྟ་གོ་གོ་ཞིག་མི་གང་ག་གོ་གོ་འདུག་སྒུག་དེ་ང་ཚོ་མི་ཕི་གེ་བོ་ལོང་དུས་ཙམ་མ་ང་ཚོ་ས་ཅིག་བཟུང་མ་ཐུབ་པ་ཡིན་ན་ང་ཚོ་རྒྱ་རྒྱ་རང་རེད་བ། ད་རྒྱ་དམངས་གཙོ་མི་གི་ག་རེ་ཆགས་པ་ཡིན་ན་ང་ཚོ་རྒྱ་འོག་འགྲོ་གི་རེད། དེ་ཡིན་དུས་ཙམ་ཡི་གེ་དེ་མ་ཤེས་ཐལ་བརྗོད་དང་ང་ཚོ་གི་ལོ་རྒྱུས་དེ་ཞུ་བཞག་ནས་ལས་ཀ་དེ་བྱེད་མ་ཐུབ་པ་ཡིན་ན་ང་ཚོ་ངས་ནས་རྒྱ་དམངས་གཙོ་ཆགས་ན་ཞིབ་འཇུག་མཁན་ཕན་ཐོགས་མ་ཐེབས་གི་ངས་ཡིན་ན། ལགས་སོ། ཐུགས་རྗེ་གནང་། དེ་ནས་ད་ད་ནི་འདི་དམིགས་བསལ་ཚོགས་ཆེན་བརྗོད་གཞི་གཉིས་པའི་ཐོག་ལ་ཡ་བགྲོ་གླེང་འགྲོ་ཡ་ཡིན། དང་པོ་དེ་ལ་ཡ་ཚོགས་གཙོ་ངག་དབང་མཐར་ཕྱིན་ལགས་ནས་དམིགས་བསལ་ཚོགས་ཆེན་བརྗོད་གཞི་གཉིས་པ་རྒྱལ་དབང་སྐུ་ཕྲེང་ན་རིམ་དང་བོད་མི་མང་བར་གྱི་འབྲེལ་བ་ཟེར་འདུག་དེ་ཡིན་དུས་གཙོ་ཆེ་ཤོས་འདྲ་པོ་དེ་ད་དེའི་ཐོག་ལ་ཡ་དགོངས་ཚུལ་ག་འདྲ་རེ་ཞིག་ཡོད་ན། ལགས། ད་འདི་རྩ་བའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྲེང་ན་རིམ་དང་བོད་མི་མང་བར་གྱི་འབྲེལ་ལམ་འདི་བརྗོད་གཞི་འདི་ཞེ་དྲག་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷག་པར་དུ་སྐུ་ཕྲེང་ལྔ་པ་ནས་བྱས་བྱས་བོད་མི་མང་བར་ལ་འབྲེལ་ལམ་འདི་ད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་འགན་ཁུར་བཞེས་རེད་བ། འབྲེལ་ལམ་འདི་དཔེ་གཏིང་ཟབ་པོ་དང་ནི་ད་འབྲེལ་ལམ་འདི་ཁོང་ལོ་རྒྱུས་ཅིག་ཆགས་བསྡད་ཡོད་རེད། སོང་ཙང་ཧང་སང་གི་གལ་ཆེན་པོ་རེད། ལྷག་པར་དུ་ང་རང་ཚོ་གི་ད་བོད་ཀྱི་ག་ལ་རྒྱལ་ཁབ་ལྷག་པར་དུ་སྐུ་ཕྲེང་ལྔ་པ་ནས་བྱས་བོད་རྒྱལ་ཁབ་ད་སོག་པོའི་ཚོ་གི་ཅིག་དབང་སྒྱུར་གྱི་རྗེས་ལ་རྒྱལ་ཁབ་དེ་སླར་ཡང་ཅིག་མཚོན་ཐུབ་པའི་དང་རྒྱལ་ཁབ་དེ་གནས་ཐུབ་པའི་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་རེད་བསམ་གྱི་འདུག་འདི་མ་ཟད་པའི་ད་ཅིག་ང་རང་ཚོའི་གི་ད་ཅིག་ལོ་རྒྱུས་ནང་ལོགས་ལ་ད་མུན་ནག་ཟེར་ན་འགྲོ་འདུག་ལོ་རྒྱུས་ནང་ལོགས་ལ་ད་དུས་ཚོད་སྡུག་ཤོས་འདྲ་བོ་ཅིག་ད་ང་རང་ཚོ་59་ཆགས་དུས་སྐབས་དེ་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བཙན་བྱོལ་ལ་ཕེབས་བྱས་རེད་བ། ཡར་ལྟ་ན་གནམ་དང་མར་ལྟ་ན་ས་རེད་བ། ད་ནི་ཁྱད་ཁུ་ཞིག་མེད་པའི་སྐབས་ལ་ཅིག་སྐུ་ལས་སྐྱོན་ཅིག་ཁོང་གིས་ད་བོད་ཀྱི་ཆོས་དང་རིག་གཞུང་རེད། བོད་ནང་གི་འགྲོ་བ་མིའི་ཐོབ་ཐང་རེད། ཆབ་སྲིད་རེད། ད་ག་ནང་བཞིན་བོད་རྒྱལ་ཁབ་མི་རིགས་ཀྱི་རེད་ཆེད་དུ་ད་ཅིག་ཁོང་གིས་ད་འཛམ་གླིང་ཡུལ་གྲུ་གང་ལ་སྐོར་སྐྱོད་གནང་བྱས་འབད་བརྩོན་གནང་བྱས་ད་ལྟ་བཙན་བྱོལ་ནང་ལོགས་འདི་ཅིག་བཙན་བྱོལ་ནང་ལོགས་སྐྱབས་བཅོལ་མང་པོ་ཡོད་རེད། སྐྱབས་བཅོལ་ནང་ལོགས་ནས་སྐྱབས་བཅོལ་ནང་ལོགས་ནས་ཅིག་ད་ག་བ་ཡིན་ན་ཅིག་ཁྲ་ཁྲ་སིང་སིང་ཡོད་པ་དང་རེད་བ། ད་གཞོན་སྐྱེས་ཚོ་ནང་ལ་ཤེས་ཡོན་རྒྱལ་ཁབ་ཡོད་པ་དེ་ཚོ་ལ་ཅིག་ཤེས་ཡོན་གྱི་གནས་ཚད་མཐོ་བ་དང་ཅིག་སློབ་གྲྭ་ཁག་དེ་ཚོ་ཡིན་ན་རྒྱལ་ཁབ་ཡོད་དེ་ཚོ་གི་སློབ་གྲྭ་ལ་གཞུང་གི་སློབ་གྲྭ་ལས་ང་རང་ཚོ་གི་གཞུང་གི་སློབ་གྲྭ་ཚོ་ཡག་ག་དང་ད་ག་ང་ཚོ་དགོན་སྡེ་ཁག་དེ་ཚོ་ད་ཅིག་སླར་གསོ་བྱེད་ཐུབ་པ་དེ་འདྲ་ཧང་སང་ཡག་གི་ཕྱག་ལས་ཤུགས་ཆེན་པོ་ནས་སྐུ་ལས་སྐྱོན་གནང་ཡོད་རེད་ལ་གྲུབ་འབྲས་བཟང་པོ་ཐོན་ཡོད་རེད། སོང་ཙང་དེ་ཚོ་ལ་བལྟས་འོང་དུས་ལོ་རྒྱུས་དེ་ཚོ་ལ་བལྟས་འོང་དུས་མུ་མཐུད་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་རེ་གསུངས་ན་མ་འོངས་པ་སྐུ་ཕྲེང་འདི་ཅིག་དགོས་འདུག་མི་འདུག་དང་གདམ་དགོས་འདུག་མི་འདུག་དེ་བོད་མི་མང་རང་ལ་རག་ལུས་བསྡད་ཡོད་རེད་དེ་འདྲ་གསུངས་ཡོད། སོང་ཙང་ཁོང་གིས་འདས་པའི་ལོ་རྒྱུས་ཀྱི་ཆ་ནས་རེད། ང་རང་ཚོ་གི་ཁོང་གི་ཐུགས་རྗེ་བཀའ་དྲིན་ལ་རེད། ཁོང་གི་སྐུ་ལས་སྐྱོན་བྱས་པ་དེ་གའི་ཚང་མ་བལྟས་པ་ཏན་ཏན་ང་རང་ཚོ་བོད་མི་མང་ལ་སྐུ་ཕྲེང་15་པ་དེ་ཕེབས་དགོས་ཡས་དང་ཅིག་རྩ་བའི་ང་རང་ཚོ་གི་ད་བཙན་བྱོལ་སྤྱི་ཚོགས་དེ་ཁོང་གི་ཅིག་ད་ཁྲ་ཁྲ་སིང་སིང་འདིའི་སྒང་ལ་ཡང་ཁོང་གིས་ཅིག་དུས་རྒྱུན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དམངས་གཙོ་ལ་མཉེས་པོ་གནང་མཁན་དང་རྒྱབ་སྐྱོར་གནང་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། 1960་ནས་ཁོ་རང་ཅིག་ད་མི་མང་གི་འཐུས་མི་བསྐོ་ཡས་དང་ད་ག་ནང་བཞིན་ཆོས་ལུགས་ཁག་ནས་ཅིག་སྤྱི་འཐུས་བསྐོ་ཡས་དང་རེད་བ། ད་ག་ནང་བཞིན་གྱི་ཅིག་སྤྱི་འཐུས་ནང་ལོགས་ལ་བུད་མེད་སླེབས་ཐུབ་ཡས་དང་ད་ག་ནང་བཞིན་གྱི་འདིའི་སྔོན་གྱི་ད་དཔེ་བཞག་ན་བཀའ་བློན་ཁྲི་ཟུར་བསོད་ནམས་སྟོབས་རྒྱལ་རེད། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་རེད། དེའི་སྐབས་ནས་༸གོང་ས་མཆོག་གིས་ད་སྐུ་དབང་གང་ལ་གང་འཚམ་ཅིག་བཀའ་བློན་ཁྲི་པ་ཚོ་ལ་ཕུལ་ཚར་བ་དང་ཅིག་ཁོང་རང་གི་ངོས་ནས་ང་ཕྱེད་རྒན་ཡིན་གསུངས་བྱས་ཚར་ཁ་ཤས་གསུངས་ཡོད་རེད། ད་ག་ནང་བཞིན་གྱི་2011་ནས་ལྷག་པར་དུ་སྐུ་དབང་སྲིད་ཀྱི་སྐུ་དབང་ཆ་ཚང་ཨ་ནི་ཅིག་གི་བཀའ་བློན་ཁྲི་པ་དང་ད་ལྟའི་གི་སྲིད་སྐྱོང་ལ་ཕུལ་བ་དང་དེ་འདྲའི་གི་དམངས་གཙོའི་གི་སྤྱི་ཚོགས་ཅིག་བཟོས་བྱས་ང་རང་ཚོའི་བཙན་བྱོལ་འདི་ཅིག་བཙན་བྱོལ་ནང་གནས་བསྡད་ཡོད་རེད། དེ་ཡིན་ནའི་གཞུང་འདི་ཧང་སང་གི་གཟི་བརྗིད་ཆེན་པོ་ཞིག་དང་དམངས་གཙོའི་རྒྱལ་ཁབ་ཚང་མས་གི་བསྟོད་ར་བཏང་བསྡད་ས། ད་ག་ནང་བཞིན་ང་ཚོ་ཡིན་ན་ཅིག་དེ་ཁ་སང་སྔོན་མ་དེ་སོག་པོ་དང་ཇ་པན་དང་དེ་འདྲའི་གི་ཚོགས་འདུ་ལ་ང་ཐེངས་མ་གཅིག་བཅར་བ་ཡིན། ཁོང་ཚོས་གི་ང་ཚོའི་གི་བཙན་བྱོལ་ལ་ཕྱི་ལོགས་རྒྱལ་ཁབ་ཕྱི་ལོགས་རྒྱལ་ཁབ་བཞག་ཅིག་ཕྱི་ལོགས་སླེབས་བསྡད་པ་དང་ཡང་རྒྱལ་ཁབ་བཙན་བྱོལ་བྱས་ཚར་བ་བྱས་ཚར་རྒྱུ་དེ་ཚོ་གི་ད་ཅིག་སོ་སོའི་གི་རྒྱལ་རབས་ལོ་རྒྱུས་ཟེར་ན་འདྲ་ཆོས་རིག་གཞུང་གནས་ཐུབ་ཡས་དེ་གནས་དགོས་ཡོད་ན། ཨ་ནི་བོད་མིའི་སྒྲིག་འཛུགས་ནང་བཞིན་བོད་གཞུང་ནང་བཞིན་བཙན་བྱོལ་གཞུང་ཅིག་ངེས་པར་དུ་བཙུགས་དགོས་ཀྱི་རེད། ཁོ་རང་ཚོས་དེ་འདྲ་དཔེ་བཞག་ས་ཅིག་ཡང་ཆགས་བསྡད་པ་སོང་ཙང་གལ་ཆེན་པོ་དང་སྐུ་ཕྲེང་དེ་ཡིན་གཅིག་མིན་གཅིག་ཕེབས་དགོས་རེད། དེ་མཉམ་དུ་གཅིག་ང་རང་ཚོ་གི་ད་དབྱིན་ཇི་རེད། ཇ་པན་རེད། ཐའི་ལེན་རེད། མང་པོ་ཅིག་གི་རྒྱལ་ཁབ་རྒྱལ་པོ་དེ་ཚོ་གི་རྒྱལ་ཁབ་ནང་ལ་ཧང་སང་གི་ཅིག་གི་ད་སྐུ་ལས་དང་རྒྱལ་ཁབ་ལ་ཕན་བདེ་མང་པོ་བསྒྲུབས་བཞག་ཡོད་དུས་ཀ་ཁོང་ཚོ་རྒྱལ་ཁབ་ཀྱི་མཚོན་ཐུབ་ཀྱི་ཡོད་རེད་ལ། ཁོ་རང་ཚོ་རང་རྒྱལ་ཁབ་མཚོན་ཐུབ་ཀྱི་ཡོད་རེད་ལ། རྒྱལ་ཁབ་གཟི་བརྗིད་བརྩི་གི་ཡོད་པ་སོང་ཙང་དེ་ཚོ་མུ་མཐུད་ནས་བརྩི་བཀུར་ཞུ་དགོས། དེའི་ནང་བཞིན་གྱི་བྱས་བྱས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ང་ཚོ་གི་བརྩི་བཀུར་ཞུ་བྱས་དེ་ཞེ་དྲག་གི་གལ་ཆེན་པོ་རེད། ང་རང་ཚོ་གི་བསོད་བདེ་བསོད་ནམས་ཡང་དངོས་གནས་ནས་འཕེལ་ཐུབ་ཀྱི་རེད་བསམ་གྱི་འདུག་སོང་ཙང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དང་བོད་ཀྱི་འབྲེལ་ལམ་དེ་ཞེ་དྲག་གལ་ཆེན་པོ་རེད་ལ། མ་འོངས་པའི་གི་ཨ་ནི་སྐུ་ཕྲེང་དེ་ཚོ་ངེས་པར་དུ་ཕེབས་དགོས་ཀྱི་རེད། ཡང་སྲིད་ཀྱི་ངོས་འཛིན་གྱི་ཐོག་ལ་རྒྱ་ནག་གཞུང་འདྲ་བོ་དང་དཔེ་བཞག་ན་རྒྱ་ནག་གཞུང་དང་ད་ག་ནང་བཞིན་གྱི་རྒྱ་གར་ཡིན་ན་རེད། ཨ་རི་ཡིན་ན་རེད། ཡོ་རོབ་ཡིན་ན་ཚང་མས་ཀྱི་ཐེ་བྱུས་མེད་པའི་ཐོག་ནས་ང་རང་ཚོ་བོད་པའི་རང་གི་སྲོལ་རྒྱུན་གྱི་ཐོག་ནས་འདེམས་དགོས་དེ་ཞེ་དྲག་གལ་ཆེན་པོ་རེད་ལ། གལ་སྲིད་རྒྱ་ནག་གཞུང་གི་ཐེ་བྱུས་དང་གཞན་རྒྱལ་ཁབ་སུ་གི་ཐེ་བྱུས་བྱས་པ་ཡིན་ན། ཨ་ནི་མཐའ་མའི་གི་སྐུ་ཕྲེང་ན་རིམ་གྱི་ལོ་རྒྱུས་ནང་བལྟས་པ་ཡིན་ན་སོག་པོ་དང་མང་པོ་ཅིག་གིས་ཐེ་བྱུས་བྱས་ཡོད་རེད་དེ། མཐའ་མ་དེ་ལ་ང་རང་ཚོ་གི་འགྲོ་སྟངས་འགྲོ་ལུགས་རེད། སྲོལ་རྒྱུན་རེད། ང་ཚོ་བོད་མི་མང་རང་གིས་བདམས་བཞག་རྒྱུ་དེ་ལ་ག་དུས་ཡིན་ན་ཅིག་གི་ད་ངོས་འཛིན་དང་ཨ་ནི་ཅིག་ག་ལ་བ་ད་གཞན་པ་ཚོ་གིས་ངོས་འཛིན་བྱེད་དགོས། སྤྱི་ཡོངས་ནས་ངོས་འཛིན་བྱེད་དགོས་དེ་འདྲའི་གནས་སྟངས་ཆགས་ཀྱི་ཡོད་རེད། སོང་ཙང་ཡང་སྲིད་ལ་ཡང་ཐེ་བྱུས་མེད་པ་དང་གལ་སྲིད་ཐེ་བྱུས་བྱས་པ་ཡིན་ན་ཨ་ནི་ཅིག་བྱེད་ཐུབ་ཀྱི་མ་རེད་ཞེས་ཞུ་ཡས་ཡིན་ལགས། ལགས་སོ། ཐུགས་རྗེ་གནང་། དེ་ནས་ད་ལྟ་བརྗོད་གཞི་གཉིས་པའི་ཐོག་ལ་ཡ་གོང་ས་སྐུ་ཕྲེང་ན་རིམ་དང་དེ་ནས་བོད་མི་མང་གི་བར་གྱི་འབྲེལ་བ་ཟེར་ཡ་དེ་རེད། དེའི་ཐོག་ལ་ཡ་བོད་རང་བཙན་འཐབ་རྩོད་པ་བློ་དགའ་ལགས་ལ་ཡ་དམིགས་བསལ་གྱི་ད་སྐར་མ་4་ཡོད་ཀྱི་རིང་ལ་ཡ་འགྲེལ་བཤད་ཅིག་གནང་རོགས་གནང་ཞུ་ཡིན། དང་པོ་དེ། ལགས་སོ། ད་གོང་ས་སྐུ་ཕྲེང་རིམ་བྱོན་གྱི་ད་འདས་པའི་ལོ་རྒྱུས་ད་ག་ས་ད་རྒྱལ་བ་རིན་པོ་ཆེ་གི་ད་སྐུ་ཕྲེང་རིམ་བྱོན་ང་ར་ཞིག་གི་ཞུ་དགོས་ན་ཀུ་ཅོ་ཞུ་ཚར་ཡ་ཁོ་རང་ཡོད་མ་རེད་ལ། ཞུ་ཤེས་ཡ་ཡོད་མ་རེད། ངས་ནི་གང་ཡིན་ཟེར་ད་ངས་ནི་གྲོང་གསེབ་དེ་ད་རྒྱལ་བ་སྐུ་ཕྲེང་ལྔ་པ་ནས་ད་ལྟ་བར་དུ་ལ་བོད་རྒྱལ་ཁབ་དང་མི་རིགས་འདི་གི་ཆེད་དུ་ལ་དཀའ་ལས་བརྒྱབ་བཞག་པ་དང་ངས་ནི་གྲོང་གསེབ་དེ་བོད་མི་རིགས་ལ་ཡ་ད་ག་རེ་ཟེར་བྱམས་སྐྱོང་གནང་བཞག་པ་དང་ང་རང་གིས་བཤད་དགོས་བཤད་ཐུབ་ཡ་ག་ཡོད་མ་རེད། ཡིན་པ་ཡིན་རོ། ད་ལྟ་འདི་རེད། ད་དཔེ་ཆ་བཞག་པ་ཡིན་ན་རྒྱལ་བ་སྐུ་ཕྲེང་རྒྱལ་བ་རིན་པོ་ཆེ་ཟེར་མཁན་དེ་ང་ཚོ་ངས་ག་རེ་བཟོ་དགོས་གལ་ཆེ་ཤོས་དེ་རེད་དྲན་གྱི་འདུག་རྒྱལ་བ་རིན་པོ་ཆེ་བོད་མི་རིགས་ཀྱི་མཚན་རྟགས་རེད། བོད་རྒྱལ་ཁབ་ཀྱི་རྒྱལ་པོ་རེད་བ། རྒྱལ་ཁབ་ཅིག་གི་རྒྱལ་པོ་དང་རྒྱལ་དར་ལ་ཡ་ད་རྒྱལ་ཁབ་དེ་གི་མཚན་རྟགས་རེད། ང་ཚོ་དེ་ངོ་ཤེས་དགོས་རེད་དྲན། མ་གཏོགས་དེང་སང་དེ་རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་ནས་དགེ་ལྡན་སྒྲུབ་མཁན་དེ་འདྲའི་ཁ་ཤས་ཀྱིས་ཨ་ནི་མི་མང་གི་ནང་ལོགས་ལ་དེའི་མགོ་མ་ཚོས་ནི་རེད་བ། ཁོ་ཚོ་ཁོ་རྒྱལ་བ་རིན་པོ་ཆེ་ཅེས་གསུངས་དེ་ཡིན་མ་གོང་འོག་ཡིན་ན་རེད། སུ་ཡིན་ན་རེད་ཅེས་གསུངས་དེ་ཙམ་མ་ལ་ད་རྒྱལ་བ་རིན་པོ་ཆེ་བཀའ་ཞུ་སྒྲུབ་མཁན་མེད་འགྲོ་དྲན་ནས་ང་ཚོ་སྤྱི་ཚོགས་ངོ་རྒོལ་ཞིག་ཐེབས་འགྲོ་གི་འདུག་དེ་ཙམ་མ་རྒྱལ་བ་རིན་པོ་ཆེ་ཟེར་ཀོ་ཅོ་ང་ཚོ་རྒྱལ་བ་རིན་པོ་ཆེ་ངོ་ཤེས་པའི་ཐོག་ནས། འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ལོ་བོ་ར། དེ་ཙམ་མ་བོད་མི་ས་ཡ་6་ཆེ་སར་བྱས་ན་འཛམ་གླིང་ཞི་བདེ་དེད་དཔོན། ཆུང་སར་བྱས་ན་བོད་མི་ས་ཡ་6་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ངོ་ཤེས་པའི། རྒྱལ་བ་རིན་པོ་ཆེ་ཟེར་མཁན་དེ་གང་འདྲ་ཞིག་རེད། འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ། འཕགས་པ་སྤྱན་རས་གཟིགས་ཀྱི་འདི་སུ་རེད། རྒྱལ་བ་རིན་པོ་ཆེ་59་ནས་ད་ལྟ་བར་དུ་ལ་ང་ཚོ་རྒྱལ་བ་རིན་པོ་ཆེ་གི་ཕྱག་ལས་གནང་སྟངས་རེད། བོད་མི་རིགས་བོད་བཙན་བྱོལ་གཞུང་སྐྱོང་སྟངས་ཅིག་ཡོད་རེད་བ། ད་དེ་གཅིག་པོ་ལ་ང་ཚོ་བསམ་བློ་བཏང་པ་ཡིན་ན་ཧ་ལས་དགོས་ཡ། ད་ངས་ནི་གྲོང་གསེབ་དེ་ད་སྐུ་ཕྲེང་གཞན་པ་ཕར་བཞག་དཔེ་མ་སྲིད་པ་བཀའ་དྲིན་ཆེན་པོ་རེད། ཡིན་པ་ཡིན་ན་ང་ཚོ་གི་རྒྱལ་བ་རིན་པོ་ཆེ་བཀའ་དྲིན་བརྩི་སྟངས་བཀའ་དྲིན་ཇེ་ལེན་ཅེས་སོགས་བཀའ་དྲིན་བརྩི་སྟངས་དང་ངས་ད་ནི་དེ་པར་པར་ལ་ནོར་དེ་མེད་འགྲོ་དྲན། མི་མང་གི་བརྩི་སྟངས་ལ་ཡིན་ད། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་རེད་ལོ་ནས་ལྟ་ངན་ཡག་པོ་ཞིག་ལབ་དགོས་རེད་ལ། ཡིན་ནའི་ལས་ཀ་ཁོ་རང་སྐུ་མདུན་ལ་སྐད་བཞག་གི་འདུག་ག་རེ་ན་ལས་ཀ་གང་གི་སྐུ་མདུན་ལ་སྐད། རྒྱལ་བ་རིན་པོ་ཆེ་སྐུ་མདུན་སྤུ་གུ་ཆུང་ཆུང་ཕ་མ་གི་གསོ་བ་ནང་བཞིན་བཙན་བྱོལ་གཞུང་དང་བོད་གཞུང་དང་། དང་པོ་གཞུང་དབུ་བརྙེས། ཡིན་ནའི་ཕ་འདི་སྤྱི་འཐུས་བཀའ་ཤག་ཁྲིམས་ཁང་ཐ་ན་ས་གནས་དོན་གཅོད་དུ་བཅས་པ་ཕ་འདི་རྒྱལ་ཁབ་ཅིག་ཆ་རྐྱེན་ཆ་ཚང་བཙལ་ནས་ཨ་ནི་མི་མང་ལ་མར་དམངས་གཙོ་གནང་བ། ཕ་མ་གཅིག་གི་སྤུ་གུ་ལ་ཕ་མ་ཡ་རབས་གཅིག་གི་སྤུ་གུ་ལ་ཡ། དང་པོ་སློབ་གྲྭ་དང་སློབ་སྦྱོང་དང་ཆ་ཚང་བྱས་ནས་ཆང་ས་རྒྱབ་ནང་བཟུང་ཆ་ཚང་བྱས་ནས་ཕ་མ་གི་ལས་དོན་སྒྲུབ་ར། དེ་ནང་བཞིན་རྒྱལ་བ་རིན་པོ་ཆེ་གནང་ཤག་ད་ད་དུང་ང་ཚོ་རྒྱལ་བ་རིན་པོ་ཆེ་བཀའ་དང་འདྲ་མི་འདྲ་ཡ་བཤད་དེ་ཡོད་མ་རེད། སྐུ་མདུན་ཁ་ཁྱེར་འོང་ད་ཅི་བྱས་དེ་གི་འདུག་ཁ་ཤས་རེ་གཉིས་ཨ་ནི་མི་མང་མང་པོ་ཞིག་མགོ་སྐོར་དེ། བཀའ་དྲིན་རྗེས་དྲན་དང་། ད་ལྟ་དེ་འདི་གཉིས་དེ་ནོར་རྒྱུ་མི་འདུག་དྲན་གི་འདུག་ངས་ད་ནི་གར་སོང་རུང་བེད་སྤྱོད་བཏང་ཡ་མེད། ཁྱོད་རང་ཕ་མ་ལ་བརྩེ་བ་དང་བཀའ་དྲིན་ཞུ་བ་ནི་ཁྱོད་ཕ་མ་ལ་ལས་ཀ་སྐྱེལ་གི་རེད་པས། སྐྱེལ་གི་མ་རེད་བ། ཁ་ལག་ཞིམ་པོ་ས་ཆ་ཡག་ས་དུག་ལོག་ཡག་རི་ཡག་ས་བསྐྱལ་ནས་བཞག་གི་རེད་བ། སྐུ་ཚེ་བརྟན་ཡ་ཆེད་ལྷས་ལྷས་བཞག་གི་རེད་བ། ང་ཚོ་དེ་བྱེད་ཀྱི་འདུག་བས། དྲང་པོ་བཤད། ཅེས་མ་རེད་ལ་རྒྱལ་བ་རིན་པོ་ཆེ་མ་ཁོང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་ལྟ་མི་གདུང་སེམས་བཟོ་དེ་འདི་འདྲ་ཡོང་གི་འདུག་ད་ངས་ང་རང་མཐོང་ཚེ་དེ་འདྲ་བྱས་པ་ཡིན་ཡག་པོ་ཡོང་གི་མ་རེད་བ། དེ་ཙམ་རྒྱལ་བ་རིན་པོ་ཆེ་ད་ལྟ་ངས་ནི་ཚོ་མི་མང་ལ་དམངས་གཙོ་གནང་ད་ཁྱོད་ཚོ་བྱས་ཤོག་ཟེར། རྒྱལ་བ་རིན་པོ་ཆེ་ཁོ་རང་རང་གི་ཕྱག་ལས་ག་རེ་རེད། འཛམ་གླིང་ཞི་བདེ་སྐྱེལ་ཐུབ་ཡ། འཛམ་བུ་གླིང་འདི་ཞི་བདེ་སྐྱེལ་ཐུབ་ཕྱག་ལས་གནང་དགོས་རེད། དེ་ཙམ་མ་རྒྱ་མཉམ་དུ་ང་ཚོ་ཁ་བྲལ་བྱེད་ངེས་ཟེར་ག་འདྲས་གསུང་ཐུབ་ཀྱི་རེད་པས། གསུང་ཤེས་ཀྱི་རེད་པས། ང་ཚོ་ག་རེ་རེད། འཛམ་གླིང་ཞི་ང་ཚོ་ཁོ་ལས་མ་རེད། ང་ཚོ་མི་རེད། ང་ཚོ་ལས་ཀ་དང་ང་ཚོ་བྱེད་རེད་པ། རྒྱལ་བ་རིན་པོ་ཆེ་ལོ་རྒྱུས་ཀྱི་ཐོག་ནས་འདས་པའི་ལོ་རྒྱུས་ཀྱི་ནང་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་དཔེ་མི་སྲིད་པའི་བོད་མི་རིགས་བཀའ་དྲིན་ཆེན་པོ། མ་འོངས་པའི་མི་རབས་འདི་ཚོ་ལ་རྒྱལ་བ་རིན་པོ་ཆེ་ཟེར་མཁན་དེ་བོད་མི་རིགས་བཀའ་དྲིན་ཆེན་པོ་ཡིན་པའི་ལོ་རྒྱུས་བཞག་ཐུབ་དགོས། ང་ཚོ་འགན་གཙོ་བོ་དེ་རེད་དྲན། གཉིས་པའི་ཆ་ལ་ཡང་རྒྱལ་བ་རིན་པོ་ཆེ་ད་ག་ས་གོ་རེད། ང་ཡིན་ན་ཀུ་ཅོ་སེམས་ལ་དྲན་ཕེ་རེད་མ་རེད། དེ་སྐད་ཆ་རེད། རྒྱལ་བ་རིན་པོ་ཆེ་མ་འོངས་པའི་ད་ལྟ་ཡང་སྲིད་ཅིག་ཟེར་ཞིག་ཏོ། དེ་ཚོ་དེ་ཨ་མཆོག་ལ་གོ་ཕེ་རེད་མི་འདུག་ཡིན་པ་ཡིན་ན་ད་ང་ཚོ་ ཆོས་པ་ང་དགོས་འདུག་ཁྱེད་རང་སྐྱེས་མ་དགོས་འདུག་དོགས་པ་ཟེར་གོ་ར། དེ་ཡིན་ཙང་ངས་གལ་ཆེ་ཤོས་ཅིག་དུས་རབས་ལ་འགྱུར་བ་ལ་ལྟ་ནས་ང་ཚོ་བསམ་བློ་བཏང་ལས་ཀ་བྱེད་དགོས་འདུག་འདས་པའི་ལོ་རྒྱུས་ལ་ཡ་དངོས་གནས་དྲང་གནས་ང་ཚོ་བླ་ཆེན་མི་ཆེན་དེ་འདྲས་ཀྱི་ང་ཚོ་བླ་མ་རྒྱལ་བ་རིན་པོ་ཆེ་ད་དངོས་གནས་དྲང་གནས་ཡང་སྲིད་ངོས་འཛིན་གནང་གོ་ར། གནང་དུས་ཙམ་མ་གཏོགས་ཏག་ཏག་ད་ལྟ་བར་དུ་འགྲིག་ཡོད་རེད། མ་འོངས་པ་ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེ་ཡང་སྲིད་ག་འདྲ་ཞིག་ངོས་འཛིན་བྱེད་ཐུབ་ས་རེད། རེད་བ། དེ་ཙམ་རྒྱལ་བ་རིན་པོ་ཆེ་ཞེས་མ་ག་རེ་ཟེར་དགོངས་པ་མ་རྫོགས་མཁན་ཟེར་མ་ད་དེ་ཟེར་མ་རེད། རྒྱལ་བ་རིན་པོ་ཆེ་ཞེས་བརྗོད་པའི་དེ་ལ་རྒྱལ་བ་རིན་པོ་ཆེ་གལ་སྲིད་ཡང་སྲིད་འཁྲུངས་དགོས་ན་ང་མི་ཚང་འདི་ལས་འཁྲུངས་དགོས་ད་ས་ར་སྣང་གྲགས་ཞུས་ནས་རེད་བ། ག་འདྲ་ཞུ་དགོས་ན་ངའི་ཡང་སྲིད་འདི་འཁྲུངས་དགོས་ཟེར་ནས་ད་པ་དེ་ཁྲིད་ནས་མ་དག་པ་བཟོ་ཡ་ཞོག་དེ་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་མ་གཏོགས་ཅི་འདྲ་ང་ཚོ་ཁོང་ཚོ་ད་ལྟ་ལོ་རྒྱུས་ཀྱི་ནང་ལ་མང་པོ་ཡོད་རེད་བ་ཉོ་འདྲ། དེ་ཙམ་མ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ཞེས་ཞུས་པའི་དུས་ཞེས་དྲང་པོ་ནས་སྐུ་ཕྲེང་15་པ་དང་དེ་ལས་ཕེབས་ཀྱི་ཡིན་ད་ཟེར་བོད་མི་མང་ལ་ཡ་མ་གསལ་བོ་ཞིག་གནང་པ་ཡིན་ན་ང་ཚོ་ས་ཡ་དྲུག་ཡོངས་སུ་རྫོགས་པ་འཛམ་གླིང་ཡོངས་རྫོགས་ཀྱི་གཞི་རྒྱ་ཆ་རྒྱ་ཆེ་ནས་ང་ཚོ་བོད་པ་ཆགས་ཀྱི་རེད་བ། གཞན་པ་རྒྱལ་བ་རིན་པོ་ཆེ་གཞན་རེ་ཞིག་ཕེབས་པའི་རྗེས་ལ་ང་ཚོ་གི་ད་ཡང་སྲིད་ངོས་འཛིན་ཆགས་པ་ཡིན་ན་བྱས་པ་ཡིན་ན་ད་དེང་སང་པད་ཤག་ལ་དགའ་བོ་རེད། ཕར་ཕྱོགས་བླ་ཆེན་དང་ཚུར་ཕྱོགས་བླ་ཆེན་དང་ཕར་ཕྱོགས་པཎ་ཆེན་དང་ཚུར་ཕྱོགས་པཎ་ཆེན་ངས་སྐད་ཆ་དྲང་པོ་ཡང་སྲིད་གཉིས་འཁྲུངས་གསུམ་འཁྲུངས་བོད་མི་རིགས་ནང་ཁོངས་རྙོག་དྲ་ལོ་མང་པོ་ཆགས་སྲིད་ཀྱི་རེད་བ། དེ་ཙམ་སྐུ་ཕྲེང་14་པ་ཞེས་བཞུགས་པའི་རིང་ལ་ངའི་ཡང་སྲིད་དེ་འདི་ཡིན་ད་ཅེས་གསུངས་བཞག་པ་ཡིན་ན། ཁྲིད་ནས་མ་དག་པ། ད་ཕྱིས་སུ་བླ་མ་ལ་དད་པ་དང་བརྩེ་བ་ཡོད་མཁན་ཞིག་ན་ངས་ནས་བརྒྱ་ཆ་100་ཐམ་པ་ཤེས་ནས་ང་ཚོའི་བླ་མ་དེ་གཅིག་མ་གཏོགས་ད་བཀའ་དྲིན་རྙོག་དྲ་ཆགས་ཀྱི་མ་རེད་བ། དེ་ཙམ་ངས་རང་གི་བསམ་ཚུལ་རེད་ད། ཡང་སྲིད་དེ་སྐུ་ཕྲེང་14་པ་རང་གི་མ་ཅིག་གནང་ཐུབ་པ་ཡིན་ན་ང་ཡིན་ན་དཔེ་མི་སྲིད་པ་དེ་ཡག་པོ་ཡོང་ས་རེད་དྲན་གྱི་འདུག་ལགས་སོ། ཐུགས་རྗེ་ཆེ་གནང་། དེ་ནས་ད་ལྟ་ང་ཚོ་དེ་རྣམ་པ་གཉིས་ཀྱིས་འགྲེལ་བཤད་ཞེ་དྲག་ཡག་པོ་གནང་སོང་། ཐུགས་རྗེ་ཆེ་གནང་ཞུ་བ་དང་སྦྲགས་པའི་ཐོག་ནས་ད་དང་པོ་དེ་ཚོགས་གཙོ་ངག་དབང་མཐར་ཕྱིན་ལགས་ལ་ཡ་བཀའ་འདྲི་ཞུ་ཡ་དེ། ད་གིན་ཁྱེད་རང་གིས་ད་བཀའ་མོལ་ནང་ལོགས་ལ་ཡ། དངོས་གནས་རེད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་དྲིན་ལ་བརྟེན་ནས་ཀྱི་བོད་ཀྱི་གནས་སྟངས་དེ་ད་རང་བཙན་ཡོད་ངེས་ཀྱི་རྒྱལ་ཁབ་དང་བསྡུར་ཆོག་ཡ་འདྲ་བོ་ཅིག་དང་། ལྷག་པར་དུ་རང་བཙན་ཡོད་ངེས་ཀྱི་རྒྱལ་ཁབ་དེ་འདྲ་ཡིན་ན་ཡང་དཔེ་མཚོན་བཞག་བསྡད་ཡ་འདྲ་བོ་གི་གནས་སྟངས་ཆགས་བསྡད་ཡོད་པ་དེ་དངོས་གནས་ཚུལ་རེད། དེ་འདྲ་ཡིན་དུས་དཔེར་ན་ང་རང་ཚོ་གི་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་འབྲུག་ལྟ་བུ་ཆ་མཚོན་པ་ཡིན་ན། ད་འབྲུག་ནང་ལོགས་ལ་གི་རིག་གནས་ཡར་རྒྱས་འགྲོ་ཡ། ཆོས་ཡར་རྒྱས་འགྲོ་ཡ། ད་ནང་བཞིན་མི་རིགས་ཀྱི་གོམས་གཤིས་ཡར་རྒྱས་གཏོང་ཡ། རྒྱུན་འཛིན་གནང་ཡ། དེའི་གི་སོན་རྩ་ལྟ་བུ་སློབ་གྲྭ་བཙུགས་ཡ། འདི་ཚོ་ཚང་མའི་ཐོག་ལ་བལྟས་པ་ཡིན་ན། བོད་བཙན་བྱོལ་གཞུང་གཉིས་ཅིག་བསྡུར་བ་ཡིན་ན་དངོས་གནས་དྲང་གནས་ཀྱི་ཅིག་བསྡུར་ཐབས་ཡོད་པ་འདྲ་བོ་ཅིག་དང་། དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་གིན་ཁྱེད་རང་བཀའ་མོལ་གནང་བ་ནང་བཞིན་ཚོགས་འདུ་དེ་འདྲའི་སྒང་ལ་ཡང་མི་རིགས་གཞན་པ་དང་རྒྱལ་ཁབ་གཞན་པའི་གི་མི་གིས་དངོས་གནས་དྲང་གནས་ཅིག་བོད་གཞུང་དང་བོད་མི། དེ་ནས་ག་རེ་ཟེར་བ་རེད། ད་ལྟ་བཙན་བྱོལ་སྤྱི་ཚོགས་དེ་ལ་ཡ་ཞེ་དྲག་དཔེ་ལྟ་བསྡད་འདུག་ཟེར་ཡ་དེ་དངོས་གནས་ཚུལ་རེད། དེ་འདྲ་ཡིན་དུས་ད་ད་ལྟ་དེ་ལ་ཡ། ཁྱེད་ལ་བཀའ་འདྲི་ཞུ་ཡ་དེ། ཨ་ནི་མ་འོངས་པ་ལ་ཡ་ད་ང་ཚོ་གི་བོད་པ་དེ་ཚོ་གི་ད་ལྟའི་གི་བོད་ཀྱི་གནས་སྟངས་དང་ད་ལྟའི་གི་བོད་ཀྱི་དེ་ནས་ངོས་འཛིན་དེ། བོད་གཞུང་དང་མི་མང་གི་བར་དུ་གི་འབྲེལ་བ་དང་། སྒྲིག་འཛུགས་ཀྱི་སྲ་བརྟན་གྱི་ངོས་འཛིན། སློབ་གྲྭ་ཁག་གཙོ་བོ་བྱས་པའི་གི་དེ་ནས་རིག་གཞུང་གི་བསྟི་གནས་ཁག་གི་ངོས་འཛིན་འདི་ག་འདྲ་སེ་བྱས་ནས་སླེབས་ཡ་ཐབས་ཤེས་བྱེད་དགོས་རེད། དེ་སྔ་ཕན་ཆད་ལ་དཔེར་ན་སོ་སོ་གི་གཞུང་འདི་གི་སོ་སོ་གི་ངོས་འཛིན་མེད་པ་དང་། སོ་སོ་གི་དེ་ནས་སྒྲིག་འཛུགས་ཀྱི་ནུས་པ་དེ་ལ་ཡ་དེ་ཙམ་གྱི་མཐོང་མེད་པ་འདྲ་བོ་ཅིག་མཐོང་གི་འདུག་ཟེར་ནས་སྤྱི་ཚོགས་ནང་མང་པོ་སླེབས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་ངས་ཞུ་ཡ་ལ་ཡ་དེ་རེད། སྒྲིག་འཛུགས་འདི་ཚད་དང་ལྡན་པ་ཞིག་ཡིན་པ་གཅིག་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་དྲིན་དྲན་པའི་ཐོག་ནས་མ་འོངས་པའི་གི་ཡང་སྲིད་ཕྱི་མ་གི་དུས་ཚོད་ལ་ཡ་ད་རིན་ཐང་ངོས་འཛིན་ཡོང་ཡ་ལ་ཡ་འབད་བརྩོན་ཐབས་ཤེས་འདྲ་བོ་ག་རེ་ཡོད་རེད། ལགས། ད་ལྟ་འདི་ང་ཚོའི་གི་བཙན་བྱོལ་བོད་གཞུང་དང་ད་ཅིག་སློབ་གྲྭ་ཁག་རེད། དགོན་སྡེ་ཁག་ཆོས་དང་རིག་གཞུང་རེད་བ། འདི་ཧང་སང་ཡས་ཀྱི་ད་ཅིག་ཚད་མཐོན་པོ་དང་ཅིག་ཞེ་དྲག་གི་ད་ཕྱོགས་གཅིག་ནས་བལྟས་པ་ཡིན་ན་དངོས་གནས་ཁོ་རང་དཔེ་སྐུ་ལས་བསྐྱོན་བྱས་ད་ལྟ་གི་ཁྲ་ཁྲ་སིང་སིང་དང་ང་རང་ཚོར་དཔེ་སྤོབས་པ་སྐྱེ་དགོས་ཀྱི་གནས་སྟངས་ཅིག་རེད། ཡིན་ནའི་ཁྱེད་ཀྱིས་གསུངས་ནང་བཞིན་རིགས་གཅིག་གིས་ད་ཅིག་ག་དུས་ཡིན་ན་ཅིག་འགྲིག་གི་མི་འདུག་ལབ་ཡ་དང་ཅིག་འདི་ལ་མཐོང་དེ་ཙམ་གྱི་མ་འགྲིག་མཁན་དེ་འདྲའི་རིགས་ཅིག་ཆགས་བསྡད་ཡོད་རེད། ད་འདི་དངོས་གནས་བྱས་ན་བསམ་བློ་ཡག་པོ་བཏང་དགོས་རེད། ང་རང་ཚོ་རྒྱལ་ཁབ་ཡོད་མ་རེད། གཞུང་གི་དམིགས་བསལ་གྱི་ད་ཅིག་ང་ཚོ་རང་བཙན་ལག་དེབ་མེད་ཞིག་གཞུང་གི་ཁྲལ་ཡོང་ས་ད་དེ་འདྲ་གང་ཡང་ཡོད་མ་རེད་དེ། ད་ཅིག་ཡོད་པ་དེ་རེད་བ། གཞན་གྱི་ད་གང་ལྟར་ཨ་རི་གི་གཞུང་རེད། ཡོ་རོབ་རེད། མི་སྒེར་ནས་རེད། ག་འདྲས་དངུལ་རག་པ་དེ་ལ་ཡོད་པ་དེ་ཚང་མ་དངུལ་འདི་ཚོ་ད་ཅིག་བེད་སྤྱོད་ཡག་པོ་བཏང་བྱས་རེད་བ། ཅིག་ཤེས་ཡོན་གྱི་ཐོག་ནས་རེད། ཆོས་དང་རིག་གཞུང་རེད། ད་གང་ཅིག་གི་ཐོག་ནས་གཞིས་ཆགས་དེ་ཚོར་འཕྲོད་བསྟེན་གྱི་ཆ་ནས་རེད། མང་པོ་ད་ཧང་སང་ཡས་ཀྱི་མཐུན་རྐྱེན་ཡག་པོ་བསྐྲུན་བཞག་ཡོད་རེད་བསམ་གྱི་འདུག་རེད་བ། ཡིན་ནའི་མང་པོ་ཅིག་གིས་ད་འདི་ལ་ད་དུང་ཡང་མཐོང་སྤྲད་ཐུབ་ཀྱི་མེད་དུས་ཀ་ནི་ད་འདི་ག་ལབ་དགོས་རེད། ད་འདི་བོད་པ་ཁོ་རང་ཚོ་སོ་སོ་རང་གི་དཀའ་ངལ་རེད་བསམ་གྱི་འདུག་མི་ཤེས། གཞུང་གི་དངོས་གནས་ལ་ཡིན་ད་ཅིག་ང་རང་ཚོ་གི་རྒྱལ་ཁབ་གཞན་པ་གི་ཅིག་ལ་འགྲན་བསྡུར་བྱས་པ་ཡིན་ན་ད་དཔེ་ཧང་སང་ཡས་ཀྱི་ཚད་མཐོན་པོ་ཡོད་རེད་བསམ་གྱི་འདུག་ར། ཡིན་ན་ད་ཅིག་དཔེ་བཞག་ན་ད་འདི་གའི་གི་རིགས་འདྲ་བོ་དེ་ཡིན་ན་ད་ག་བ་ཡིན་ན་ཅིག་ག་ལབ་དགོས་རེད། ད་ ང་རང་ཚོ་དེ་ཕྱི་རྒྱལ་ལ་སླེབས་པ་ཡིན་ན་ད་ཕྱི་རྒྱལ་ལ་བོད་རིགས་སྤུན་ཟླ་མང་པོ་ཡོད་རེད། ད་ཡོང་མཁན་རེད་ཅིག་དེ་ག་དུས་ཡིན་ན་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་འཐབ་རྩོད་བྱས་ཏེ་འགྲོ་ཞིག་དང་ཅིག་གཞུང་ལ་ད་དངུལ་རང་བཙན་ལག་དེབ་དངུལ་ཕུལ་ཏེ་འགྲོ་བ་དང་ད་ཅིག་དེ་མཛད་གཙོ་རྣམ་པ་ཕེབས་པ་ཡིན་ན་དུས་ཚོད་བཏོན་ཅིག་ཡོང་བའི་སོ་སོ་སྤུ་གུ་ཁྲིད་ཡོང་མ་ནི་ད་ག་ནང་བཞིན་གསུམ་བཅུ་དུས་དྲན་ལ་དེ་སུ་ཡིན་ན་ལས་ཀ་གཡུག་འགའ་ཤས་ལས་ཀ་གཡུག་ནས་ཡོང་གི་ཡོད་རེད། འགའ་ཤས་ད་དཔེ་བཞག་ན་བློ་དགའ་ལགས་ཁོ་ཚོ་ཡིན་ན་ག་དུས་ཡིན་ན་ཅིག་ད་ལས་འགུལ་སྤེལ་ཐེངས་ངན་གྲངས་རེད་རེད་བ། སྔོན་མ་ནས་ད་2008་ནས་ཁོ་རང་ངས་ཁོ་རང་ཧ་གོ་གི། ད་སྐབས་དེ་དུས་ལས་འགུལ་སྤེལ་ཐེངས་ངན་ད་ག་ནང་བཞིན་རིགས་གཅིག་དེ་འདྲ་རེད། ད་རིགས་གཅིག་རྩ་བ་ཉིད་ནས་གསུམ་བཅུ་དུས་དྲན་ཡིན་ན་རེད། བོད་ལ་སྐུ་ལུས་མེར་སྲེག་བཏང་མཁན་ཡིན་ན་ག་རེ་ཡིན་ན་རྩ་བ་ཉིད་ནས་མཉམ་ཞུགས་བྱེད་ཀྱི་མ་རེད་ལ། བོད་མི་སྒྲིག་འཛུགས་ཀྱི་ད་ལྟ་ཁྱེད་རང་དྲི་བ་བཏང་ནང་བཞིན་ག་ཚོད་ཀྱི་ད་མཐུན་རྐྱེན་བསྐྲུན་བཞག་པ་ན་ག་ཚོད་ཀྱི་འབད་བརྩོན་གནང་བཞག་པ་དེ་ལ་ད་དུང་འགྲིག་གི་མི་འདུག་ལབ་བསྡད་ཀྱི་ཡོད། ད་དེ་སྒེར་དོ་བདག་སོ་སོ་རང་ལ་མིན་ཞིང་ཨ་ནི་ཅིག་ངས་གཞུང་དང་འདི་ག་ལ་ངས་སྐྱོན་བརྗོད་ཞིག་ཞུ་ཐུབ་མི་འདུག་ཅེས་ཞུ་ཡིན་ལགས། ད་རྒྱལ་བ་སྐུ་ཕྲེང་ད་14་བར་དུ་སྤྱི་བཏང་གི་ཆོས་སྲིད་གཉིས་ཀྱི་འགན་དབང་བཞེས་བྱས་ཨ་ནི་གནང་བ་རེད། ཨ་ནི་སྐུ་ཕྲེང་14་པ་ནས་བྱས་བྱས་ད་ལྷག་པར་དུ་2011་ནས་ད་སྲིད་ཀྱི་སྐུ་དབང་འདི་ཆ་ཚང་ད་སྲིད་སྐྱོང་ལ་ཕུལ་བཞག་པ་ཡིན་ནའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་རང་ཚོའི་གི་བོད་མིའི་གི་བར་ལ་ཡོད་དེ་ཡོད་པ་ཙམ་གྱིས་ང་རང་ཚོ་བསོད་བདེ་བསོད་ནམས་དང་ལྷག་པར་དུ་གཟི་བརྗིད་ཅིག་ཆགས་དགོས་རེད་བསམ་གྱི་འདུག་རེད་བ། དཔེ་བཞག་ན་ཁོང་གིས་ད་ཅིག་གི་ད་ལྟ་ཡིན་ན་ངས་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་རྒྱལ་པོ་དེ་ཚོ་དང་དབྱིན་ཇི་གི་རྒྱལ་མོ་ཡོད་པ་ཙམ་གྱིས་རྒྱལ་ཁབ་ཀྱི་མཚོན་རྟགས་ཆགས་འདུག་དབྱིན་ཇི་གི་རྒྱལ་མོ་ཟེར་ལབ་ལ་དེ་ག་རྒྱལ་ཁབ་ཀྱི་མཚོན་རྟགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟེར་ལབ་པ་ཡིན་ན་བོད་ཀྱི་མཚོན་རྟགས་ཆགས་འདུག་ཕྱི་རྒྱལ་རྒྱལ་ཁབ་ཁག་དེ་ཚོ་ལ་ཕེབས་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་དང་ཊི་བེཊ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ངོ་ཤེས་མཁན་མང་ང་ཡོད། སོང་ཙང་ང་རང་ཚོའི་གི་ག་ལབ་དགོས་རེད། ཅིག་མ་འོངས་པའི་གི་བོད་ཀྱི་སྤྱི་ཚོགས་རེད། སྐུ་ཕྲེང་15་འདི་ཡིན་གཅིག་མིན་གཅིག་གནས་དགོས་ཡ་དང་ཨ་ནི་སྐབས་སུ་བབས་པའི་ཡང་བཀའ་སློབ་ལམ་སྟོན་ཕེབས་དགོས་ཡ། དཔེ་བཞག་ན་ངེད་ཀྱིས་ད་ནམ་རྒྱུན་ནས་དུས་རྒྱུན་དུ་༸གོང་ས་༸སྐྱབས་མགོན་མཆོག་གི་བཀའ་སློབ་ལམ་སྟོན་ག་འདྲས་ཅིག་ཕེབས་པ་ཡིན་ན་ང་རང་ཚོ་བོད་མི་ཚང་མ་མང་ཆེ་འདྲ་བོ་ཅིག་ད་དེ་ལ་བརྩི་བཀུར་ཞུ་ཡས་དང་རེད་བ། ཅིག་ག་རེ་ཡིན་ན་ཚགས་ཚུད་པོ་ཡོང་ཐུབ་ཀྱི་རེད། སོང་ཙང་མ་འོངས་པ་ལ་སྐུ་ཕྲེང་15་16་ག་འདྲས་ཅིག་ཕེབས་པ་ཡིན་ན་ང་ཚོ་ལ་ལམ་སྟོན་གང་ཆོས་ཕྱོགས་ཀྱི་ཐོག་ནས་རེད། ད་གང་ལྟར་ང་ཚོ་གི་འགྲོ་སྟངས་འགྲོ་ལུགས་ཀྱི་ཐོག་ནས་རེད། ག་རེ་བཀའ་སློབ་ལམ་སྟོན་ཕེབས་པ་ཡིན་ན་ང་ཚོ་བོད་མི་ཚོ་དངོས་གནས་ཁོ་རང་འདི་ལ་བརྩི་གི་རེད། སོང་ཙང་སྐུ་ཕྲེང་རིམ་བྱོན་ཚོ་ཕེབས་དགོས་ཞེ་དྲག་གི་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་། དེ་ནས་ད་ལྟ་དེ་དྲི་བ་འདི་བརྗོད་གཞི་གཉིས་པའི་ཐོག་ལ་ཡ་བོད་རང་བཙན་འཐབ་རྩོད་པ་བློ་དགའ་ལགས་ལ་ཡ་དྲི་བ་ཞུ་ཡ་ལ་ཡ། ད་ད་གིན་ཁྱེད་ཀྱི་བཀའ་མོལ་ནང་ལོགས་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཚམས་རེ་བཀའ་དྲིན་རྗེས་དྲན་བྱེད་ཡ་དང་དེ་ནས་ག་རེ་ཟེར་དགོས་རེད། ད་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་མ་འོངས་པ་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་དང་འབྲེལ་བ་ཡོད་པའི་ཐོག་ནས་རེད་བ། ཨ་ནི་སྐབས་རེ་སྒེར་དོན་ལ་བེད་སྤྱོད་བཏང་ནས་གང་ལྟར་མི་རྡུང་ས་གི་རྒྱུག་པ་ནང་བཞིན་བྱེད་ཀྱི་འདུག་ཟེར་ཡ་སོགས་ལ་སོགས་པ་དེ་འདྲའི་གི་བཀའ་མོལ་བྱུང་སོང་། དེ་འདྲ་ཡིན་དུས་སྒང་ལ་ཡ་ཨ་ནི་ཕྱོགས་གཅིག་ནས་ཡང་བཀའ་མོལ་ནང་ལོགས་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་ལས་ཀ་མང་ཙམ་བསྐུར་གྱི་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ། ད་འདི་དེ་སྔ་ཉེ་བའི་དུས་ཚོད་ནང་ལོགས་ལ་ཡ་དྲ་རྒྱའི་བརྒྱུད་ལམ་ཁག་རེད། དེ་ནང་བཞིན་གྱི་མི་མང་ནང་ལ་བསམ་ཚུལ་མང་པོ་བྱུང་བ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གཅིག་གི་དངོས་གནས་དྲང་གནས་ཀྱི་མཛད་རིམ་ནང་ལོགས་ལ་མི་སྒེར་པ་དང་ཅིག་འབྲེལ་བ་ཡོད་པ་འདྲ་པོ་དང་དོན་དག་དེ་ཙམ་ཆེན་པོ་མེད་པ་དེ་འདྲའི་གི་མཛད་རིམ་བཟོ་གི་འདུག་མཛད་དཀའ་བཟོ་གི་འདུག་དེ་འགྲིག་གི་མི་འདུག་གསུང་མཁན་མང་པོ་བྱུང་བ་རེད། སྔས་མ་ནོར་ཝེ་གི་གསར་འགྱུར་བརྒྱུད་ལམ་གི་ཐོག་ནས་མི་མང་པོ་ཅིག་གིས་ཡང་ཞུས་པ་རེད། གནམ་འོག་གི་གསར་འགྱུར་ཚན་པའི་བརྒྱུད་ལམ་གྱི་ཐོག་ནས་མི་མང་པོ་ཅིག་གིས་ཞུས་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་དེ་རེ་བ་ཏན་ཏན་ཆགས་པ་ཡིན་ཙང་ཨ་ནི་ཁྱེད་ཀྱི་གཟིགས་ཚུལ་ལ་ཡ་ད་དེ་སྔ་ཕན་ཆད་ད་ཉེ་བའི་དུས་ཚོད་ནང་ལ་དཔེར་ན་ང་རང་ཚོ་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་ཞུ་ཡ་དང་ཨ་ནི་གཅིག་སྐབས་རེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དང་དད་པ་བེད་སྤྱོད་བཏང་ནས་དེ་གཅིག་དཀའ་ངལ་འཕྲད་ཀྱི་འདུག་གསུང་ཡ་དེའི་སྐོར་དེ་གཅིག་གསལ་པོ་འདྲ་ཅིག་གནང་པ་ཡིན་ན་ག་རེ་འདུག་ད་དཔེ་ཆ་བཞག་པ་ཡིན་ན། བཙན་བྱོལ་སྤྱི་ཚོགས་ནང་ལོགས་འདི་འདྲ་ཡོད་རེད། ཁོ་རྒྱལ་བ་རིན་པོ་ཆེ་བཀའ་བརྩི་མཁན་རེད། ཁོ་མ་བརྩི་མཁན་རེད། རེད་བ། ཨ་ནི་ཁྱོད་དཔེ་ཆ་བཞག་ན་སོ་སོ་མ་དགའ་ས་མི་གཅིག་ལ་ཡ་ཁོ་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་མ་རེད། ད་ཁོ་རྒྱལ་བ་རིན་པོ་ཆེ་ལ་ཅི་རེད་ལ་མར་ཕུད་ནས། མར་ཕུད་མར་ཕུད་ཟེར་ནས་ཕུད་བཞག་དུས་ཙམ་ཁ་ཚིག་ལོང་རེ་གང་ཡང་བྱས་ཡ་མི་འདུག་དེ་འདྲའི་འདྲ་བོ་བཟོ་ནས་ང་ཚོ་སྤྱི་ཚོགས་ལ་མང་པོ་ཡོང་། དཔེར་ན་མི་རྐུ་མ། མི་མ་བེ། མི་ནག་ཉེས་ཅན། སྤྱི་ཚོགས་ལ་རྙོག་དྲ་ཆགས། ལུང་པ་གོང་ས་ཟེར་མཁན་དེ་འདྲ་འཇིགས་ཁ་འགྲོ། སྐུ་མདུན་འཇིགས་ཁ་ཨ་རག་མ་རག་དང་འཇིགས་ཁ་འགྲོ། པར་ཉང་དུ་འཇོག་རྒྱ་ར་པར་ཁོང་ལྟ་དེ་མ་དྲངས་ནས་ཨ་ནི་དཔེ་ང་ལ་ཁོ་གཙང་མ་བཟོ་ཡ་དེ་འདྲ་བཟོ་ཡ་དེ་གི་འདུག་ང་ཚོ་སྤྱི་ཚོགས་ནང་དེ་མི་ཡིན་ནས་ཟེར་བ། དེ་ཚོ་དེ་ངས་དེ་ཏག་ཏག་བསྡད་དགོས་མ་རེད་ཟེར་བ། དཔེ་ཆ་བཞག་པ་ཡིན་ན་སྔོན་མ་ལ་ཅིག་བྱུང་བ་རེད་ཟེར། ད་ལྟ་དེ་ཚོ་སྐུ་མདུན་དུ་མ་རེད། ཡིན་ན་འཇར་པན་ནང་ལོགས་ལ་ཡ་མི་སྔོན་མ་ལ་ཇག་པ་གི་དེ་འདྲ་མི་བསད་ཁྲག་སྦྱོར་གི་ལས་ཀ་བྱེད་ན་ཚོགས་བྱས་བསྡད་མཁན་དེ་འདྲ་བྱས། ཨ་ནི་རྗེས་ལ་གྲྭ་པ་རེད་ཟེར་བྱས། ཨ་ནི་དེ་ང་ཚོ་དགེ་ལུགས་ག་རེ་ཟེར་ང་ཚོ་དེ་བྱས་དུ་བ་གླང་ཆེན་ཞིག་ས་ལ་རེད་ཡ། ཅིག་ཁྲིད་འོང་ཟེར། ཁོ་འཇར་པན་ནང་ལོགས་ལ་བླ་མ་ཆེ་ཤོས་རེད་ཟེར། བླ་མ་རྩ་ཆེ་ཤོས་རེད། ནང་པ་བླ་མ་ཆེ་ཤོས་རེད། ཨ་ནི་དེ་ལ་ཡ་འབྱོར་ནས་སྤྲད་རོགས་བྱས། ཨ་ནི་བླ་མ་དེ་ད་ལྟ་བླ་ཆེན་དེ་གིས་སྤྲད་ཟེར། སྤྲད་ནས་རྗེས་ལ་ཕ་གིའི་མི་དེ་དཔེ་ཁྲིམས་ལ་ནག་ཉེས་ཡོད་ཆོག་དེ་འདྲ་ཡིན་ས་རེད། རྒྱ་དཔོན་གྱི་རྗེས་ལ་ཡ་རྙོག་དྲ་ཆགས་ནས་ནི་དགོངས་དག་ང་ལ་ཧ་གོ་མ་སོང་ནས་ཡི་གེ་སྤྲད་ཅིག་ཁྱེར་ལོག་འདུག་དེ་ཚོ་ཁྲིད་དེ་སྒེར་གྱི་ཁེ་ཕན་ཁྱེར་དེ་འདྲ་བྱས་ནས་འགྲོ་དགོས་རེད། དེ་ཚོ་དེ་ནང་བཞིན་སྐུ་མདུན་གྱིས་དེ་འདྲ་བྱུང་བ་ཡིན་ན་དཔེ་ཟ་གི་རེད་བ། གཅིག་དེ། གཉིས་པའི་ཆ་ལ་ཡ། རྒྱལ་བ་རིན་པོ་ཆེ་ལོ་རྒྱུས་ཀྱི་ནང་ལ་རྩ་ཆེན་པོ་ག་འདྲ་བཞག་དགོས་རེད། འདས་པའི་ལོ་རྒྱུས་ནས་སྐུ་ཕྲེང་14་པ་དེ་ལ་ང་ཚོ་ལོ་རྒྱུས་ཀྱི་ལོ་རྒྱུས་ཆགས་ཚར། ད་སྐུ་ཕྲེང་14་པ་དེ་ང་ཚོ་ལོ་རྒྱུས་ནང་ལ་བཞག་དགོས་རེད། བོད་མི་རིགས་གལ་ཆེན་པོ་ག་ཚད་རྩ་ཆེན་པོ་ག་འདྲ་ཡིན་པ་མ་འོངས་པའི་ལོ་རྒྱུས་ཟེར་དགོས་རེད། དེ་བཞག་དུས་ཙམ་པ་ང་ཚོ་ག་འདྲ་བཞག་དགོས་རེད། རྒྱལ་བ་རིན་པོ་ཆེ། དེ་གལ་ཆེན་པོ་བསམ་བློ་ཞིབ་བཏང་དགོས་དྲན་གྱི་འདུག་མ་གཏོགས་མི་འདྲ་མིན་སྣ་ཚོགས་སྐུ་མདུན་མཚན་བེད་སྤྱོད་བཏང་འདྲ་མི་འདྲ་བཟོ་དེ། ལྷག་པར་དུ་ཆབ་སྲིད་ཐོག་ལ་ཡི་གེ་འདྲ་མིན་སྣ་ཚོགས་དེ་འདྲ་སྤྲད་བཞག་ལ་སོགས་པ་དེ་ག་རེ་དེ་དཔེར་ན་ང་ར་ཅིག་སྤྲད་བཞག་པ་ཡིན་ན་ང་ཤེས་དེ་ཚོ་བློ་ཁ་སེང་མགོ་འཁོར་ཞིག་མ་རེད། དེ་འོག་ལ་སྐུ་མདུན་གྱི་མཚན་དེ་འདྲ་སྤྲད་བཞག་རྒྱུ་དེ་བཟོ་དྲན་དཔེ་མི་སྲིད་པ་ང་བཟོ་དགོས་རེད་དྲན། མ་འོངས་པའི་ག་དེ་ན་དུས་རབས་ལ་འགྱུར་བ་འགྲོ་དགོས་རེད། དུས་རབས་ལ་འགྱུར་བ་འགྲོ་བ་ནང་བཞིན་གྱི་ང་ཚོ་གི་བསམ་བློ་བཏང་དགོས། ལགས་སོ། དེ་ནས་ད་ལྟ་ཁྱེད་ཀྱིས་གསུངས་པ་དེ་དངོས་ཡོད་གནས་ཚུལ་རེད། དཔེར་ན་ཉེ་ཆར་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡ། དེང་སང་སྤྱི་འཐུས་ཁ་ཤས་ཅིག་སྤྱི་འཐུས་ནང་ཁུལ་ལ་ཡ་སྤྱི་འཐུས་གཅིག་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་དད་པ་ཉུང་བ་རེད། དད་པ་ཡོད་མ་རེད་ཟེར་ཡ་ལ་སོགས་པ་དེ་འདྲས་བྱས་ནས་ཀྱི་གང་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དད་པ་ཡོད་ས་གི་གྲས་ནས་མེད་ས་གི་གྲས་ལ་ཕར་ཕུད་ཅི་ཐུབ་བྱེད་ཡ་དེ་འདྲས་ཡོང་གི་འདུག་ཟེར་ནས་སྤྱི་འཐུས་ལྷན་ཚོགས་ནང་ལ་བྱུང་བ་རེད། དེ་འདྲས་ཡིན་དུས་སྒང་ལ་ཡ་ད་ད་ལྟ་འདི་དེའི་ཐོག་ལ་ཡ་དཔེར་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་སྔས་མ་ད་ཅིག་གི་དངོས་གནས་མཁས་དབང་དེ་འདྲས་ཀྱི་བཀའ་མོལ་ནང་ལོགས་ལ་ཡ་ཆོས་དེ་ཆོས་ས་ལ་བཞག་དེ་ནས་སྤྱི་ཚོགས་ཀྱི་གནད་དོན་དེ་སྤྱི་ཚོགས་ཀྱི་གནད་དོན་ས་ལ་བཞག་ཟེར་དེ་འདྲས་ཀྱི་བཀའ་མོལ་བྱུང་ཡོད་རེད་བ། དེ་འདྲས་ཡིན་དུས་སྒང་ལ་ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡ་ད་མ་འོངས་པ་ལ་ཡ་དེ་མ་ཡོང་བ་གི་ཐབས་ལམ་ག་འདྲ་ཞིག་བཙལ་ཡ་རེད། ད་དེ་མ་འོངས་པ་ལ་ངས་ག་དེ་འདི་ལ་གོ། མི་མང་ལ་དམངས་གཙོ་གོ་རྟོགས་ཤུགས་ཆེ་རུ་སྤེལ་དགོས་འདུག་ཟེར་ངས་དེ་བཤད་དེ། ང་ཚོ་རྙོག་དྲ་པུ་ར་དེ་རྙོག་དྲ་གང་ག་ཡོང་ཁུངས་ཀྱི་གཙོ་བོ་དེ་ག་རེ་རེད། ད་ལ་ན་ན་དམའ་འབེབས་ཟེར་གི་ཡོད་འགྲོ། ཅི་བྱས་ན་ངའི་གནས་ཚུལ་རང་བཤད་བཞག་ཡོད་དེ་ད་དམའ་འབེབས་མེད་འགྲོ་ཀུ། མི་མང་ལ་དམངས་གཙོ་གོ་རྟོགས་མེད་པའི་རྐྱེན་ལ་བརྟེན་ནས་ཡོང་གི་ཡོད་རེད་རྙོག་དྲ་ཡོངས་རྫོགས། ང་ཚོ་དམངས་གཙོ་དམངས་གཙོ་རེད། ཨ་རི་དམངས་གཙོ་དམངས་གཙོ་རེད། རྒྱ་གར་དམངས་གཙོ་དམངས་གཙོ་རེད། ཡིན་ན་རྙོག་དྲ་ཆེ་ཆུང་ག་ཚོད་འདུག་དེ་ག་རེ་བྱེད་དུ་ཡོང་། མི་མང་ལ་དམངས་གཙོ་གི་གོ་རྟོགས་དང་དེ་དུས་ཤེས་ཚད་ལྡན་རྐྱང་རྐྱང་ཡིན་ན་རྙོག་དྲ་ཞེ་དྲག་ཡོང་གི་ཡོད་མ། ཡིན་ནའི་ང་ཚོ་སྤྱི་ཚོགས་དང་ཏོག་ཙམ་ཡོང་གི་ཡོད། ཡིན་ནའི་ཏོག་ཙམ་ཁག་ཡོད་མ། ལུང་པ་ཤོར་ནས་མིའི་ལུང་པ་ལ་བཅར་ཏེ་ཡུལ་གྱར་བ་ཆགས་ཡོད་ར། ང་ཚོ་ལ་ཡ་དཀའ་ངལ་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ན། ང་ཚོ་ལ་གཞུང་ཁྲིམས་ཁང་ད་ཅི་ཡོད་དང་ཡོད་རེད། ཡིན་ན་ཡང་མི་ཆད་པ་བཅད་ས་དེ་ཡོད་མ་རེད། དྲང་པོ་བཤད་དེ་ཚང་མ་ང་ཚོ་མི་ལ་མང་ཆེ་གི་འདི་རེད་དོ། ག་རེ་བྱས་ན་ཅི་ག་རེ་བྱས་ལ་ཨོ་དེ་དཀའ་ངལ་འཕྲད་དགོས་ད། དེ་ཚང་མ་ད་མ་འོངས་པ་ལ་ང་ཚོ་ག་རེ་བྱེད་དགོས་རེད། མི་མང་ལ་ད་ནི་ཤེས་ཡོན་སྲིད་བྱུས་ལྷག་པར་དུ་བོད་མི་རིགས་ཀྱི་རྒྱལ་རབས་མི་གཅིག་བོད་པ་ནང་ལོགས་ལ་འཆམ་པོ་བཟོ་ཡས་ལ་གཙོ་བོ་ཆེ་ཤོས་ཀྱི་མི་གཅིག་གི་ཁོག་པ་ནང་ལ་བཟུང་ཤོས་དེ་ག་རེ་སྤྲད་དགོས། མི་རིགས་ཀྱི་ལ་རྒྱ་སྤྲད་དགོས། མི་གཅིག་གི་མི་རིགས་ལ་ཡ། མི་རིགས་ཀྱི་ལྟ་བ་དང་མི་རིགས་ཀྱི་ལ་རྒྱ་ཟེར་ཞིག་དང་དེ་ཡོད་པ་ཡིན་ན་ང་ཚོ་ནང་ཁུལ་རྙོག་དྲ་དེ་ཡོང་གི་མ་རེད། རྩ་བ་ནས་ཡོང་གི་མ་རེད། བརྗོད་གཞི་དང་བརྗོད་གཞི་མ་རེད་དོ། ང་ཚོ་བརྗོད་གཞི་ལ་དཔེ་ལྟ་བ་རེད། བརྗོད་གཞི་དཔེ་ལྟ་སོ་སོ་ལྟ་སྟངས་དེ་པར་པར་རྒྱལ་བ་རིན་པོ་ཆེ་གསུངས་ལ་བརྗོད་གཞི་ལ་དཔེ་ལྟ་ནི་ང་ཚོ་བྱེད་དགོས། བརྗོད་གཞི་དཔེ་ལྟ་ལྟར་ང་ཚོ་བཤད་ལ་ཤེས་དགོས་པ་རེད་ད། བཤད་ཤེས་དགོས་རེད་ད། ང་ཚོ་འགོ་ཁྲིད་རྣམ་པ་ཚོ་ཤེས་དགོས། མི་མང་ནང་ཁུལ་ཡོད་རེད། བརྗོད་གཞི་ལ་དཔེ་ལྟ་དགོས། སྐུ་མདུན་གསུངས་འདུག་བརྗོད་གཞི་ལ་དཔེ་ལྟ་ལྟར་བཤད་ལ་ཤེས་དགོས་པ་རེད། ང་ཚོ་མ་ཤེས་ན་རྙོག་དྲ་ཆགས་དགོས། ལགས་སོ། དེ་བྱས་ན་དེ་རིང་འདི་གནམ་འོག་གི་གསར་འགྱུར་ཚན་པའི་གི་བོད་གཞུང་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་དང་འབྲེལ་བའི་བགྲོ་གླེང་འདི་ལ་ཡ་དངོས་སུ་གསན་གཟིགས་གནང་མཁན་གྱི་རྒྱལ་སྤྱིའི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ཡ་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ཏུ་ད་ལན་འདི་ལ་ཡ་ཆེད་དུ་གདན་འདྲེན་ཞུས་པའི་གི་སྐུ་མགྲོན་རྣམ་པ་གཉིས་ལ་ཡ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡོད། ལགས་སོ། དེ་བྱས་ན། ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་དེ་སྙན་སྒྲོན་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofTibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།